ཁྲི་རིན་པོ་ཆེའི་ཞལ་སྔ་ནས་ཨ་ནི་དབུ་མཛད་པའི་ཨ་ནི་ལ་སེར་སྐྱ་མི་མང་དང་བཅས་པ་ཨ་ནི་ལྷག་པར་སློབ་ཕྲུག་ རྣམ་པ་ཚང་མ་ལོག་ཡ་ཨ་ནི་ངས་དང་པོ་དེ་ཨ་ནི་འཚམས་འདྲི་ཞུ་སྙིང་འདོད་སོང་། ད་གང་ལྟར་ཨ་ནི་ང་ཐོག་མར་ལ་དྭགས་ལ་ཡ་འབྱོར་དུས་ད་དུས་ཀྱི་རྩིས་བྱས་ན་ད་འགྱུར་བ་ཞེ་པོ་ཕྱིན་འདུག་བ། ཞེ་དྲག་འགྱུར་བ་ཕྱིན་ཡོད་རེད། ད་ཡང་འགྱུར་བ་ཕྱིན་པ་དང་ཆབས་ཅིག་བྱེད་མཁན་ཡང་གྲོགས་པོ་ཁ་ཤས་དེ་འདྲ་ཟེར་འདུག་སྔ་མོ་ཡིན་ན་ལ་དྭགས་ལ་ཡ་རང་ཤི་རྒྱག་མཁན་ཞེ་དྲག་གོ་ཡ་ཡོད་མ་རེད་ཟེར། རེད་པ། རེད་དེ་གསུངས་སོང་བ། ད་ཡང་བར་སྐབས་སུ་ལ་ཏོག་ཙམ་རང་ཤི་རྒྱག་མཁན་དེ་འདྲ་ཏོག་ཙམ་ཡོང་བསྡད་ཀྱི་ཟེར། རེད་དོ། དཔེར་ན་ཉི་ཧོང་ཆ་བཞག་ན། ཧ་ལས་པའི་ཡར་རྒྱས་ཆེན་པོ་རེད། རང་ཤི་རྒྱག་མཁན་མང་པོ་འདུག་སེམས་དཔེ་སྤུ་སུ་ཐོག་བསྡད་མཁན་མང་པོ་འདུག་ད་དེ་དང་དེས་མཚོན་པའི་ཅིག་ནུབ་ཕྱོགས་ལུང་པ་ཅིག་ཚན་རིག་དང་འཕྲུལ་ཆས་ཀྱི་ཐོག་ནས་དངོས་པོ་ཡར་རྒྱས་ཧ་ཅང་གི་ད་ཆེན་པོ་ཕྱིན་བསྡད་པ་དེ་ཚོའི་ནང་ལ་ཡིན་ནའི་སེམས་མ་སྐྱིད་པ་བྱས་ནས་རང་ཤི་རྒྱག་མཁན་མང་པོ་འདུག་བ། ད་ག་ནང་བཞིན་གྱི་ཨ་ནི་ཌྲག་དུག་རྫས་ཅིག་བ་དེ་ཉལ་ཐག་འཐེན་བསྡད་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་མེག་སི་ཀོ་དང་དེ་བ་ནས་ཉལ་ཐག་ཨ་ནི་ཕར་ཚོང་ཁང་ཡོང་མཁན་དེ་ཚོའི་གྲས་ལ་ཨ་ནི་དམ་དྲག་ཞེ་པོ་བྱེད་དགོས་འདུག་ཉལ་ཐག་ཚོང་བེམ་པོ་ཡོད་ཙང་ཨ་ནི་ཚོང་པ་ཚོ་སླེབས་ཡོང་གི་རེད། ནག་ཚོང་རྒྱག་མཁན་ཚོ་སླེབས་ཡོང་གི་རེད། བེམ་པོ་ཡོང་ཡ་དེ་སེམས་མ་སྐྱིད་པ་མང་པོ་ཅིག་ད་ཡོད་པའི་རྟགས་རེད། ད་ག་ནང་བཞིན་གྱི་ད་བར་སྐབས་ཆ་བཞག་ན་ཅིག་ད་ཨ་མི་རི་ཀར་ཆ་བཞག་ན། དེ་གཅིག་དམིགས་བསལ་ནི་གཅིག་སློབ་ཕྲུག་དེ་འདྲ་གིས་ཨ་ནི་གཅིག་དེ་གློག་བརྙན་ལྟ་སའི་ཁང་པའི་ནང་ལ་མེ་མདའ་རྒྱག་མེད། ད་ནི་ཉེ་ཆར་རང་ད་བདུན་ཕྲག་ཁ་ཤས་ནང་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་ཁ་ཤས་ལ་ཡང་གཅིག་ད་ཁ་ཆེ་དྲག་སྤྱོད་པ་དེ་འདྲ་གི་ཐོག་ནས་ད་གཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། གཞི་དེ་འདྲ་ཞིག་ད་དེང་སང་ད་གཅིག་མིག་ལྟོས་གསར་པ་ཞིག་ཆགས་བྱས། ཅིག་མེ་མདའ་བརྒྱབ་ནས་མི་བསད་ཡག་བྱུང་ན། ཅིག་འདི་གསར་འགྱུར་ཆེན་པོ་ཅིག་ཆགས་ཅིག་བྱས་ནས་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་གང་ལྟར་མདོ་དོན་སྙིང་པོ། འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ལྷག་ཙམ་ཡོད་རེད། ཨ་ནི། ད་ག་འདྲ་ཞིག་ཏུ་བསམ་བློ་ཞིག་བཏང་པ་ཡིན་ན། རྙོག་དྲ་ཞིག་དང་ཅིག་རྙོག་དྲ་དེ་ཡིན་ཏེ། རྙོག་དྲ་མང་པོ་ཅིག་ང་རང་ཚོ་མིས་བཟོས་པའི་རྙོག་དྲ་རེད་འདུག་ད་ག་འདྲའི་གནས་སྟངས་དེ་ནང་བཞིན་མུ་མཐུད་འདུག་སེ་ཕྱིན་པ་ཡིན་ན། ད་དུས་རབས་20་པ་འདི་དཔེ་མི་གསོད་ཁྲག་སྦྱོར་གྱི་དུས་རབས་20་པ་ཞིག་ཆགས་པ་རེད། དུས་རབས་ཤིག་ཆགས་པ་རེད། ད་དུས་རབས་21་པ་འདི་རྒྱལ་ཁབ་མང་པོ་དཔུང་བསྒྲིགས་ནས་དེ་འདྲའི་དམག་འཁྲུག་ད་མ་བྱུང་ནས། ད་ཁོ་འཁྲུག་པ་བརྒྱབ་བསྡད་ཡ་མི་གསོད་ཁྲག་སྦྱོར་དེ་ད་མུ་མཐུད་ནས་ཡོང་བསྡད་ཡ་བཟོ་ཞིག་འདུག་བ། བྱས་ཙང་ཀ་དེ་འདྲའི་གི་ད་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་དངོས་པོ་ཡར་རྒྱས་ཆེན་པོ་འགྲོ་དང་འགྲོ་བཞིན་པ་རེད། རེད་དེ་ཡིན་ནའི་ཅིག་དཀའ་ངལ་མང་པོ་ཅིག་མིས་བཟོས་པའི་དཀའ་ངལ་མང་པོ་ཞིག་འདུག་སེ་འཕྲད་བསྡད་ཡ་དེ་ད་ང་ཚོ་དེ་བཅོས་ཐབས་ཡོད་རེད་ཡོད་མ་རེད། ད་འདི་དྲི་བ་འདི་ཚོ་བཀོད་རྒྱུ་རེད། དུས་རབས་20་པ་འདི་ཕྱིན་ཚར་རེད། ད་དུས་རབས་21་པ་འདི་ཡང་ད་མགོ་མ་འདི་རེད། ད་ང་ཚོ་ད་གནས་སྟངས་ག་འདྲ་ཡོད་འདུག་ད་ག་ནང་བཞིན་བྱས་འདུག་སེ་ད་ཕྱིན་ན། ད་དུས་རབས་21་པ་འདི་ག་འདྲ་བྱུང་འདུག་ད་འདུག་བསྡུར་ཡོང་ན། ཨེ་ནི། ང་རང་ཚོ་ནམ་རྒྱུན་ད་ཅིག་ཆ་ཆེན་ཅིག་གོམས་སྲོལ་ཅིག་གོམས་འདྲིས་ཅིག་ཡོད་བསྡད་པ་ད་ད་ག་རང་ཆོག་ཤེས་བྱས་ནས་ད་འདུག་སེ་བསྡད་བསྡད་ན། རྙོག་དྲ་དེ་མུ་མཐུད་ནས་ཡོང་བསྡད་ཡ་ཅིག་མ་གཏོགས་འདི་སེལ་ཡ་ཁག་པོ་ཞིག་རེད། གོ་མཚོན་གྱི་སྟོབས་ཤུགས་ཀྱི་ཐོག་ནས་དཀའ་ངལ་དེ་སེལ་ཡ་ཟེར་མཁན་དེ་ཞེ་དྲག་རྙོག་དྲ་ཚ་པོ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས། ད་འཛམ་བུ་གླིང་སྤྱི་ཡོངས་ཀྱི་སྔོན་ལ་ང་ཚོ་མི་དུང་ཕྱུར་70འི་ད་བདེ་སྡུག་འདུག་བསམ་བློ་ཞིག་བཏང་པ་ཡིན་ན། ད་ཡོད་བསྡད་པའི་གནས་སྟངས་ད་གའི་ཐོག་ལ་ང་ཚོ་ཆོག་ཤེས་བྱས་བསྡད་པ་ཡིན་ན། ད་འཆར་ཅན་ཡིན་བསམ་པ་ཞིག་འདུག་བསྡད་པ་ཡིན་ན་ཏན་ཏན་ནོར་འཁྲུལ་འདུག་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ཁྱེད་རང་ཚོ་ལ་དྭགས་ཆ་བཞག་ནས་ལོ་100འི་གོང་དང་ད་ལྟ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ཐོག་ནས་ཆ་བཞག་ནས་ལོ་100འི་གོང་གི་གནས་ཚུལ་དང་ད་ལྟ་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད། སྔ་མོ་ང་དེ་རྒྱ་གར་ཐོག་མར་བཙན་བྱོལ་ཡོང་པའི་ཁ་ཐུག་ལ་ཡ་འཛམ་བུ་གླིང་མིའི་གྲངས་ཀ་དེ་དུང་ཕྱུར་60་ཙམ་ཡིན་པ་རེད། ད་དུང་ཕྱུར་70་སླེབས་བསྡད་ཡོད་རེད། ད་དུས་རབས་21པ་འདི་གི་ཨ་ནི་སྨད་ཆ་ལ་ཡ་ད་དུས་རབས་21པ་འདི་གི་ད་ག་ཚོད་དེ། End of this century. ད་ག་ད་དུས་རབས་21པ་འདི་གི་སྨད་ཆ་ལ་ཡ་ཧ་ལམ་འཛམ་བུ་གླིང་འདི་སྒང་གི་མིའི་གྲངས་ཀ་དེ་དུང་ཕྱུར་100་ཙམ་ཡོང་ཡག་གི་བཤད་འདུག་ཨ། ད་བི་ལིན་7། ད་གཞུག་གུ་བི་ལིན་10་གི་བཤད་འདུག་དུང་ཕྱུར་100་ཙམ། ཨ་ནི་ཁོར་ཡུག་གི་རྙོག་དྲ་ཞེ་པོ་ཞིག་འདུག་ག་ཁོར་ཡུག་འབག་བཙོག་ཕྱིན་པའི་རྐྱེན་གྱིས་དཀའ་ངལ་དེ་ཞེ་པོ་ཞིག་འདུག་ག་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་སེམས་མ་སྐྱིད་པ་ཞིག་བསྡད་མཁན་དེ་མང་པོ་ཞེ་པོ་བྱུང་འདུག་ག་ད་དེ་འདྲའི་གི་ཨ་ནི་མི་ད་གསོད་རེས་གཏོང་ཡག་ད་དེ་རིང་ཁ་སང་ཆོས་ཀྱི་དད་པ་རྒྱུ་མཚན་དུ་བྱས་ཏེ་ཨ་ནི་ད་མི་གསོད་རེས་གཏོང་གི་ཡོད་རེད། དེ་འདྲ་ཅིག་གི་ད་དུས་ཚོད་ཆགས་འདུག་ག་ད་དེ། ང་རང་ཚོ་མིག་བཙུམ་བྱས་ད་ག་རེ་བྱུང་ནའི་བྱུང་བསམ་བསྡད་པ་ཡིན་ན་ད་མ་འགྲིག་པ་ཞིག་རེད། ང་རང་ཚོ་མི་མི་རེ་ངོ་རེ་དུང་ཕྱུར་70འི་ནང་གི་ཆ་ཤས་ཤིག་རེད་པ། ཨ་ནི་དངོས་ཡོད་གནས་ཚུལ་ལས་ལ་དྭགས་ཀྱི་ཨ་ནི་མ་འོངས་པ་དེ་རྒྱ་གར་སྤྱི་ཡོངས་དང་འབྲེལ་བ་ཡོད་རེད། རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་དེ་མ་འོངས་པ་དེ་འཛམ་གླིང་ཨེ་ཤེ་ཡ་འཛམ་གླིང་ཤར་མ་དང་འབྲེལ་བ་ཡོད་རེད། འཛམ་གླིང་ཤར་མའི་མ་འོངས་པ་དེ་འཛམ་གླིང་ནུབ་མ་ལ་འབྲེལ་བ་ཡོད་རེད། འཛམ་གླིང་ནུབ་མ་དེ་འཛམ་གླིང་ཤར་མ་ལ་འབྲེལ་བ་ཡོད་རེད། འཛམ་གླིང་བྱང་མ་འཛམ་གླིང་ལྷོ་མ་ལ་འབྲེལ་བ་ཡོད་རེད། དེ་དང་དེས་མཚོན་པའི་ཚང་མ་ལ་གཅིག་གཅིག་ལ་བརྟེན་བསྡད་འདུག་བ། བྱས་ཙང་ཀ་ཐད་ཀར་འཛམ་བུ་གླིང་ལ་དཀའ་ངལ་ཡོད་བསྡད་པ་འདི་ང་རང་ཚོ་ཁྱེད་རང་ཚོ་ལ་དྭགས་ལ་ཡང་ཐད་ཀར་ལམ་སང་གི་དཀའ་ངལ་འདི་མ་ཚོར་ན་ཡང་བརྒྱུད་ནས་འབྲེལ་བ་ཡོད་བསྡད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སོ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 འི་སྒེར་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ད་འཛམ་བུ་གླིང་སྤྱི་འདི་བསྡད་ཅིག་ད་ཅིག་སྐྱིད་པ་ཅིག་བྱུང་ན་ང་ཚང་མར་ཕན་གྱི་རེད་བ། ས་བསམ་བློ་བཏང་དགོས་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་འདུག་ཅིག་བལྟས་ཡོང་དུས་ཙང་ནས་ད་ང་འདི་འཛམ་བུ་གླིང་ད་ས་ཆ་མང་པོ་ལ་སླེབས་ཀྱི་ཡོད་རེད། ཨ་ནི་མི་མང་པོ་ཐུག་གི་ཡོད་རེད། མི་འདྲ་མི་འདྲ་མང་པོ་ཞིག་ཐུག་གི་ཡོད་རེད། ཨ་ནི་ཅིག་གོ་བསྡུར་བྱེད་ཡ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་འདུག་སེ་ཕྱོགས་བསྡོམས་རུ་བརྒྱབ་ཡོང་དུས་ཨ་འདྲའི་ང་ཚོ་འཛམ་བུ་གླིང་གི་གནས་སྟངས་འདི། ད་ག་ད་མི་ཁ་ཤས་འདི་ཟེར་འདུག་བ། འཛམ་གླིང་ནུབ་ཕྱོགས་དང་Western World དེ་ནི་moral crisis ཟེར་བཤད་ཀྱི་འདུག་ཡ་རབས་ཀྱི་ད་བསམ་བློ་ཉམས་ཆག་ཕྱིན་ནས་འདི་འདྲས་ཀྱི་ད་དཀའ་ངལ་ཅིག་འཕྲད་ཀྱི་འདུག་ཟེར་བཤད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དཀའ་ངལ་འདི་ཨ་ནི་དཀའ་ངལ་མང་ཆེ་མིས་བཟོས་པའི་དཀའ་ངལ་རེད། མིས་བཟོས་པའི་དཀའ་ངལ་འདི་མི་རང་གིས་སེལ་རྒྱུ་རེད་མ་གཏོགས། དཀའ་ངལ་འདི་འདི་ཁོ་རང་འདི་སྐད་སྒྱུར་དགོས་རེད། སྒྱུར་དགོས་རེད། སྒྱུར་དགོས་མ་རེད། དཀའ་ངལ་འདི་ཨ་ནི་མིས་བཟོས། ང་རང་ཚོ་མིས་བཟོས། མིས་བཟོས་པའི་ཤུགས་ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། དཀའ་ངལ་འདི་ང་རང་ཚོས་བཟོས། ཨ་ནི་ཡོད་དེ་ཅིག་ད་དཀོན་མཆོག་ཟེར་རོ། ཅིག་ང་རང་ཚོ་ཡིན་ན་བས་ད་ཨ་ནི་དཀོན་མཆོག་གསུམ་ཟེར་རོ། ཅིག་ད་དེ་ལ་གསོལ་བ་བཏབ་བྱས་ད་ང་ཚོས་བཟོས་པའི་དཀའ་ངལ་འདི་ད་ཁྱེད་རང་ཚོས་སེལ་རོགས་གནང་ཟེར་ལབ་ན་ག་འདྲ་ཟིན་གྱི་རེད། དེ་ཡོང་གི་མ་རེད་བ། རེད་བ་ཡ། ཟེར་ངས་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ད་God ཟེར་ཏེ། God ཉི་མ་གཅིག་པའི་ཞལ་དུ་གཟིགས་པ་ཡིན་ན། རྙོག་དྲ་ཁྱེད་རང་ཚོས་བཟོ་གི་འདུག་ག་ད་འདི་ཁྱེད་རང་ཚོས་སེལ་དགོས་རེད་མ་གཏོགས་ཨེ་ནས་ང་བྱས་མི་འདུག་ཟེར་ནས་ཕལ་ཆེར་God གསུང་གི་རེད་ད། ད་སངས་རྒྱས་པའི་ཆོས་པའི་ངོས་ནས་ཆ་བཞག་ན་དེ་བས་ཀྱང་ནས་རེད་བ་ཡ་ད། ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར། ལྷ་ཁང་ནང་ལོགས་ལ་ཡང་རིས་སུ་མ་ཆད་པའི་མཆོད་ཁང་དང་ལྷ་ཁང་ནང་ལ་ཕྱིན་ནས་སྨོན་ལམ་རྒྱབ་ཡ་ཟེར་ཏེ་ལོ་སྟོང་ཕྲག་ཁ་ཤས་ཀྱི་རིང་ལ་ལོ་སྟོང་ཕྲག་གཉིས་གསུམ་དེ་འདྲའི་རིང་ལ་བྱས་པ་རེད། དེའི་དཀའ་ངལ་སེལ་ཡ་ཞེ་ཕན་མི་འདུག་བ། དཀའ་ངལ་འཕྲད་པ་དང་ཞབས་བརྟན་བྱས། ཨེ་ནི་དཀོན་མཆོག་ལ་གསོལ་བ་བཏབ་ཕྱག་མཆོད་འབུལ་བྱས་དཀའ་ངལ་སེལ་གི་ཟེར་ཏེ་ང་ཞེ་དྲག་ཡིད་ཆེས་མེད། ད་ང་ནང་པ་མ་རེད་ཟེར་མ་ལབ་པ། ནང་པ་ཡིན་པའི་སྐད་ཆ་ཡིན་ད། བྱང་ཆུབ་སེམས་རྩེ་གཅིག་ཏུ་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་རྩེ་གཅིག་ཏུ་སྒོམ་གྱི་ཡོད། ཕལ་ཆེར་ནང་པ་ཡིན་པའི་རེ་བ་ཡོད། ས་དེ་འདྲ་ཡིན་དུས་ས་རེད། ཨེ་རེད། ས་དེ་འདྲ་ཡིན་དུས་ད། ང་ཚོས་བཟོས་པའི་རྙོག་དྲ་འདི་ང་རང་ཚོ་རང་གིས་སེལ་རྒྱུ་རེད་མ་གཏོགས་གཞན་ཐབས་ཤེས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་ད་དུས་རབས་21པའི་མི་རབས་དང་དུས་རབས་20པའི་མི་རབས་ཟེར་ནས་དབྱེ་བ་ཕྱེ་བསྡད་ཀྱི་ཡོད། ད་དུས་རབས་20པའི་མི་རབས་འདི་ད་ཁྲི་རིན་པོ་ཆེ་གིས་མཚོན་པའི་ད་ང་ཚོ་འདི་ཡི་འདི། དགུང་ལོ་ད་50 60 70 80 ལོན་ནས་འདི་ད་དུས་རབས་20པའི་མི་རབས་རེད། ང་ཚོའི་དུས་རབས་འདི་རྫོགས་ཚར་རེད། ད་དུས་རབས་21པའི་མི་རབས་འདི་ཁྱེད་རང་ཚོ་ན་གཞོན་ལོ་30མན་ཆད། 20མན་ཆད། 15མན་ཆད། ད་ཁྱེད་རང་ཚོ་འདི་ཡི་འདི་དུས་རབས་21པའི་མི་རབས་ཆགས་བསྡད་ཡོད་རེད། Those people whose age below 30, 20, 15, 10, these people are generation of 21st century. དེ་འདྲ་ཡིན་དུས་ཙང་ནས་ད་དུས་རབས་21པ་འདི་ག་འདྲས་ཤིག་ཡོང་དང་མ་ཡོང་འདི། དུས་རབས་21པའི་ད་མི་ཁྱེད་རང་ཚོ་འདི་ཡི་འདི་གི་ད་ལ་ལས་འགན་འདུག་བ། ཁྱེད་རང་ཚོས་ད་དངོས་གནས་དྲང་གནས་ཅིག་དུས་རབས་21པ་བཏང་དུ་དགོས་མ་རེད། ད་དུས་རབས་21པ་འདི་དངོས་གནས་ཅིག་ད་བདེ་སྐྱིད་ལྡན་པའི་ད་མི་རབས་ཅིག་མི་སེམས་ཀྱི་ཞི་བདེ་ཡོད་པ་དེ་འདྲ་ཞིག་བྱུང་བ་ཡིན་ན་ཁོར་ཡུག་ལ་རང་བཞིན་ཕན་གྱི་རེད། འདོད་རྔམ་ཆེན་པོ། ཨེ་ནི་ཕྲག་དོག་དང་འགྲན་སེམས་ཞེ་པོ་ཅིག་སླེབས་ཡོང་དུས་ཨེ་ནི་ཁོར་ཡུག་ཉམས་ཉེས་འགྲོ་ཡ་དེ་ཆགས་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ཁོར་ཡུག་ཟེར་ཁོ་ར་གཅིག་ཕར་ཕྱོགས་དེ་ཁོ་ར་གཅིག་སེམས་མེད་བེམ་པོའི་ཆོས་གཅིག་པོ་ཆོས་གཅིག་གི་ཐོག་ནས་ཁོར་ཡུག་རྒྱག་གི་ཡོད་མ་རེད། ད་ང་ཚོ་སེམས་ལྡན་ཚོའི་ངོས་ནས་ཕར་གཅེས་སྤྲས་བྱེད་ཡ། བོད་སྐད་ཅིག་གིས་ཉམས་ཆག་མ་འགྲོ་ཡ་བྱེད་ཡ་ཟེར་དེ་གཙོ་བོ་མི་ལ་ཐུག་འདུག་བ། དུད་འགྲོ་སེམས་ཅན་ད་དུང་ཕྱུར་མང་པོ་ཡོད་རེད། དེ་ཚོ་ཞུ་ཞུ་ཕན་གནོད་ཀྱི་འགྲིག་མི་འདུག་བ། འཛམ་བུ་གླིང་འདི་ཁོར་ཡུག་ལ་ཆ་བཞག་ནས་ཕན་གནོད་གཏོང་མཁན་དེ་ང་ཚོ་མི་རེད་བ། རེད་བ། ཨེ་ནི་མི་རང་ཉིད་ཀྱི་ཅིག་སེམས་ཀྱི་བདེ་སྡུག་སེམས་ཀྱི་བདེ་སྡུག་དང་འབྲེལ་བའི་ལུས་པོའི་བདེ་ཐང་དེ་དེ་ད་ང་རང་ཚོ་རང་གི་ལག་པར་ཡོད་པ་ད་གཞན་གསལ་པོ་ཆགས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ཕན་གྱི་འཛམ་བུ་གླིང་འདི་གང་ལྟར་མིས་བཟོས་པའི་རྙོག་དྲ་མང་པོ་ཞིག་འདུག་ས་ཡོང་བསྡད་ཡ་འདི་ད་ག་རེ་ལན་འདུག་ལབ་ན། མིའི་བསམ་བློ་གཏོང་སྟངས་དེ་ཁོ་གཅིག་འདང་གི་མི་འདུག་བསམ་བློ་གཏོང་སྟངས་རང་བཞིན་ལྷན་སྐྱེས་ཀྱི་མི་ལ་ཡང་རྣམ་དཔྱོད་ཅིག་ཡོད་པའི་ཐོག་ལ་ད་སློབ་གསོའི་ཐོག་ནས་ཨེ་ནི་མིའི་རྣམ་དཔྱོད་ཀྱི་ལམ་སྟོན་རུབ་དེ་སློབ་སྦྱོང་བྱས་ཡོང་གི་ཡོད་རེད་པ། ཨེ་ནི་ཁ་སང་ལབ་ཡ་དེ་རེད། ཨ་མི་རི་ཀ་དང་ཡུ་རོབ་ག་ས་ག་ལབ་བསྡད་ཡོད། ད་ལྟ་ཡོད་དང་ཡོད་བཞིན་པའི་འཛམ་བུ་གླིང་གི་སློབ་སྦྱོང་སྤྲོད་སྟངས་འདི་རིག་གསར་གྱི་ད་སློབ་གསོ་དེ་འདང་གི་མི་འདུག་གསལ་པོ་ཤར་རེད། ངས་རྒྱ་གར་གྲོགས་པོ་ཚོ་བཤད་བསྡད་ཀྱི་ཡོད། ཐོག་མར་རྒྱ་གར་ལ་ཡ་དབྱིན་ཇི་ཡོང་བྱས། ཨེ་ནི་modern education གསར་གཏོད་བྱས་པའི་ཁ་ཐུག་ལ་ཡ། དེ་དུས་རྒྱ་གར་གྱི་མཁས་པ་དེ་ཚོ་གྲས་ཀྱིས་གོ་བསྡུར་མཉམ་དུ་བྱས་བྱས། དེང་དུས་ཀྱི་ད་ནུབ་ཕྱོགས་ནས་ཡར་ཡོང་བསྡད་པའི་ཤེས་ཡོན་འདི་ཧ་ཅང་གལ་ཆེན་པོ་རེད། མེད་ཐབས་མེད་པ་རེད། ཡིན་ནའི་དེ་དང་ཆབས་ཅིག་རྒྱ་གར་ལ་གནའ་རབས་ནས་མར་ཅིག་གཙོ་བོ་ཆོས་དང་འབྲེལ་ཟེར་ནས་མི་འདུག་ལྟ་གྲུབ་ད་ཆོས་ཀྱི་ལྟ་གྲུབ་དང་འབྲེལ་བའི་ཅིག་ཤེས་ཡོན་ཅིག་ཡོང་གི་ཡོད། དཔེར་ན་རྒྱ་གར་གྱི་ཨ་ཧིམ་ས་ཟེར་ལབ་བསྡད་ཡ། ཅིག་ཀ་རུ་ན་ཟེར་ལབ་བསྡད་ཡ་རོ། དེ་གཞི་ལ་བཞག་པའི་ཐོག་ལ་ཆོས་ལུགས་མཐུན་སྒྲིལ་ཟེར་རྒྱ་གར་ལ་ཞེ་པོ་ཅིག་ཡོད་རེད། འོ་ད་དེ་ཚོའི་གྲས་དེ། ཨེ་ནི་རིག་གསར་གྱི་ཤེས་ཡོན་དབྱིན་ཇི་འདུག་ཟེར་སྤེལ་ཡོང་པའི་ཁ་ཐུག་དེ་དེ་གི་དེ་མཉམ་དུ་ལ་གོ་བསྡུར་བྱས་ནས་རྒྱ་གར་གྱི་སློབ་དེབ་དེ་དེ་དུས་ཅིག་ཡག་པོ་བཟོ་ཐུབ་བྱས་ན་ཟེར། ང་ཚོ་དྲན་ཡོང་གི། ངས་དེ་བཤད་དེ་ད་ཚར་བྱ་གི་མི་འདུག་བྱས་ཙང་ངས་ནམ་རྒྱུན་རྩེད་མོ་རྩེ་ནས་རྒྱ་གར་ཚོ་ངས་དེ་བཤད་བསྡད་ཀྱི་ཡོད། ཨེ་ནི་ཁྱེད་རང་ཚོ་རྒྱ་གར་ང་ཚོ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན། ཁྱེད་རང་ཚོ་འཕགས་པའི་ཡུལ་མི་གང་ཟག་སྐྱེས་བུ་ཚོ་འདི་རེད། ང་ཚོ་དགེ་རྒན་རེད། གུ་རུ་རེད། ང་ཚོ་འདི་ཡིན་འདི་ཅེ་ལ་སློབ་མ་རེད། རེད་རེད་བ། ད་ལྟ་རྗེ་རིན་པོ་ཆེས་གསུངས་ཡོད་རེད། བསིལ་ལྡན་ཨ་ནི་གངས་རིའི་ལྗོངས་དེ། དེ་ནི་རང་བཞིན་གྱི་གངས་རི་གངས་ཀྱི་མདོག་དེ་དཀར་པོ་རེད། འོད་འཚེར་བ་ཞིག་རེད། རེད་དེ་ཡིན་ནའི་རྒྱ་གར་ནས་ཨ་ནི་སྣང་བ་དེ་དང་རྒྱ་གར་གྱི་ལའིཊ་སོགས་ད་རྒྱ་གར་གྱི་གང་ལྟར་བའི་ད་གང་ལྟར་རྣམ་དཔྱོད་ཀྱི་འོད་སྣང་དེ་བོད་ལ་མ་སླེབས་བར་དུ་ཨ་ནི་བོད་གངས་ཅན་གྱི་ལྗོངས་དེ་མུན་ནག་རེད། རྒྱ་གར་ནས་ད་རྣམ་དཔྱོད་ཀྱི་འོད་སྣང་འདི་བོད་ལ་སླེབས་ཚར་རྗེས་ལ་ཨ་ནི་བོད་བསིལ་ལྡན་གངས་ཀྱི་ཨ་ནི་ལྗོངས་འདི་ཨ་ནི་ད་འོད་འཚེར་བ་ཆགས་པ་རེད། དེ་གསུངས་འདུག་ག་དབུ་མ་རྒྱན་གྱི་ཟིན་བྲིས་ནང་བཞིན་ན་འདི་ཡོད་རེད་དེ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་འདི་བདེན་པ་རེད་འདུག་ག་ཟེར་ངས་འདི་བཤད་དེ་འདི་འདྲ་རེད། འཕགས་པའི་ཡུལ་གྱི་མི་གང་ཟག་དེ་ཡིན་དེ་ང་ཚོའི་དགེ་རྒན་ནང་བཞིན་རེད། ང་ཚོའི་དགེ་ཕྲུག་ནང་བཞིན་རེད། རེད་དེ་ད། ཨ་ནི་སྔ་མོའི་Ancient Indians ཟེར་དེ་ཡོད། Modern Indians ཚོ་ནུབ་ཕྱོགས་ཀྱི་ཤེས་ཡོན་དང་དེ་རྐྱང་རྐྱང་ལ་ཨ་ནི་དཔེ་དབྱིངས་སུ་ཕར་བྱས། རྒྱ་གར་གནའ་རབས་ཀྱི་རང་ཉིད་ཀྱི་དཔེ་གཅེས་ནོར་དེ་ད་སྣང་ཆུང་དུ་ཕྱིན་བྱས། ཨ་ནི་རྒྱ་གར་གྱི་མི་ད་ཆོས་ཤུགས་ཆེན་པོ་ཞེ་དྲག་རེད། ཧིན་དུ་འདྲ་མི་འདྲ་མང་པོ་ཞིག་བྱས་བྱས་ཨ་ནི་ཇེ་ཡིན་རེད་འདུག་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི། མང་ཆེ་དེ་ཡིན་དེ་ད་ཅིག་ཆོ་ག་ཕྱག་ལེན་ལ་ཅིག་ད་ཅིག་འདོན་པ་འདོན་དེ་སྨོན་ལམ་རྒྱབ་དེ་ཅིག་མ་གཏོགས་ཞིབ་ཚགས་པོ་སློབ་སྦྱོང་འདི་ཞེ་དྲག་མི་འདུག་བ། ད་གཏན་ནས་མེད་པ་ཡིན་མ་རེད། ངས་ཨ་ད་ངོ་ཤེས་པ་དེ་འདྲའི་རྒྱ་གར་གྱི་ཧིན་དུ་གི་དངོས་གནས་ཅིག་ས་རྡོ་བཟོ་འདྲ་རེད། དངོས་གནས་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་མཁན་དེ་དང་ཆབས་ཅིག་ཅིག་ལྟ་གྲུབ་དེ་ཚོའི་གྲས་ཞེ་དྲག་པའི་ཞིབ་ཚགས་པོ་སློབ་སྦྱོང་ཡོད་བསྡད་པ་དེ་འདྲས། དེ་ནི་དེ་འདྲའི་རེ་ཟུང་རེ་ཟུང་འདུག་གཞན་སྤྱི་ཡོངས་དེ་ཡིན་ཏེ་ད་ཅིག་ཆོ་ག་ཕྱག་ལེན་ཞིག་འདོན་བྱས་འདུག་ཟེར་ད་དུས་ཆེན་རུ་ཞིག་བཏང་། ཀུམ་བྷ་མེ་ལ་ཟེར་ཚོ་ནང་ལོགས་ལ་མ་ཧཱ་ཀུམ་བྷ་མེ་ལ་ཟེར་ཚོ་ད་མི་ས་ཡ་མང་པོ་འཛོམས་ཀྱི་ཡོད་རེད། སྨོན་ལམ་ཞིག་བརྒྱབ་བསྡད་མ་གཏོགས་དེ་གལ་གྱི་མི་འདུག་བ། ཨ་ནི་དཀོན་མཆོག་གི་མཚན་རང་རང་གི་ད་དཀོན་མཆོག་གི་མཚན་མ་ཅིག་ད་ང་ཚོས་མ་ཎི་འདོན་པའི་བཟོ་ཞིག་རེད། ད་འདུག་ཟེར་ལབ་འདོད་མ་གཏོགས་ཅིག་སློབ་སྦྱོང་མི་འདུག་བ། དཀོན་པོ་འདུག་བ། ཙང་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཟེར་ན་ད་ང་ཚོ་དེ་དུས་རབས་21པ་འདི་དངོས་གནས་ཅིག་ད་མིས་བཟོས་པའི་དཀའ་ངལ་འདི་ཉུང་ཞིག་ད་མིས་བཟོས་པའི་དཀའ་ངལ་གྱི་གཉེན་པོ་རུ་འདི་མི་རང་ཉིད་ཀྱིས་ད་གཉེན་པོ་ཅིག་སྒྲུབ་བྱས། དེ་འདྲ་ཞིག་ཐོག་ནས་ད་དུས་རབས་21པ་འདི་བདེ་སྐྱིད་ལྡན་པའི་དུས་རབས་ཅིག་བཟོ་ཐུབ་ཡག་ཅིག་བཟོ་ཐུབ་ཡག་གི་ཆ་རྐྱེན་ཡོད་རེད། བཟོ་ཐུབ་སྲིད་པ་ཅིག་རེད། རེད་པ། རྙོག་དྲ་དེ་ནི་མིས་བཟོས་པ་རེད། དེ་འདྲ་ཡིན་དུས་ཙང་ནས་མི་རང་གི་བསམ་སྦྱོར་གཉིས་ཀྱི་ཐོག་ནས་ཡག་པོ་ཅིག་བྱེད་ཐུབ་ན་དུས་རབས་21པ་འདི་ཕལ་ཆེར་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཅིག་ཕལ་ཆེར་བཟོ་ཐུབ་ཀྱི་རེད། སོ་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དེ་ལ་དྭགས་ལ་ཡོད་པའི་ཁྱེད་རང་ཚོ་ཆ་བཞག་ནས་འཛམ་བུ་གླིང་གི་མི་དུང་ཕྱུར་70ནང་གི་ཆ་ཤས་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་སེམས་ཁུར་བླངས་པ་རེད། འཛམ་བུ་གླིང་ད་7 billion human being ཅིག་དངོས་གནས་ད་བདེ་སྐྱིད་ལྡན་པ་ཅིག་ག་འདྲ་ཞིག་ད་བཟོ་ཡག་རེད་འདུག་ག་ག་འདྲ་ཞིག་ཡོང་འདུག་ག་བསམ་ནས་བསམ་བཏང་དགོས་པ་རེད། གཅིག་བྱས་ན་ཁྱེད་རང་ཚོ་ཤ་ཚ་གོ་ལ་ང་ཚོ་འཛམ་གླིང་གི་མི་དུང་ཕྱུར་70ལས་ལྷག་ག་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱག་གི་ཡོད་ཚུལ་ཕལ་ཆེར་མདོག་ཁ་པོ་རེད། དེ་ཡང་ཡག་པོ་ད་ཤག་རེད། རེད་དེ་ཡིན་ནའི་ད་ངས་ལ་ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70དེ་དེ་སྒང་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཏོག་བྱེད་ཐུབ་ན་དེ་ཡག་པོ་མ་རེད། རེད་བ། རེད་བ། ང་ཚོ་དངོས་དུ་གྱུར་པའི་ཐོག་ནས་ཐད་ཀར་འབྲེལ་བ་ག་གེ་མེད་དེ་ངེད་ཀྱིས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་འདི་རེད། ང་ཚོ་གིས་གཞན་ཕན་སྒྲུབ་ཐུབ་ཡག་ཡོད་མ་རེད་ལ། དེ་ནི་འདི་ཁག་པོ་ཆགས་རེད། རེད་བ་ཡ། ཟ་རྒྱལ་ལ་ག་ཡིན་དེ་མིན་ནི་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70ས་མཚོན་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལབ་ན་ཡག་པོ་རེད། རེད་བ་ཡ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ད། འཛམ་བུ་གླིང་གི་མི་དུང་ཕྱུར་70དེ་ཡིན་ནི། དངོས་གནས་ཅིག་བདེ་སྐྱིད་ལྡན་པ་ཅིག་ཡོང་ཡག་ག་འདྲ་བྱ་བ་རེད་ལབ་ན། སློབ་གསོའི་ཐོག་ནས་རེད་ཤག་སྨོན་ལམ་བརྒྱབ་ན་ཡང་ཡོང་མ་རེད། དངུལ་འབེལ་པོ་བཟོས་པ་རྐྱང་རྐྱང་གིས་ཡོང་ཐུབ་ཡག་མི་འདུག་ག་འཕྲུལ་ཆས་ཡར་རྒྱས་ཕྱིན་པ་གཅིག་པོ་གིས་ཡོང་ཐུབ་ཡག་མི་འདུག་ག་གོ་ལག་མང་རུ་བཏང་ནས་མི་གསོད་ཡག་ཆ་རྐྱེན་ཡག་རུ་ཕྱིན་པ་རེད་མ་གཏོགས་ཕན་གྱི་མི་འདུག་ག་ད་གཙོ་བོ་གཙོ་བོ་དེ་སེམས་ཀྱི་ཞི་བདེ་ཟེར་སྒྲུབ་ཡག་འདི་ད་གཙོ་བོ་རེད་ཤག་ས་དེ་འདྲ་ཡིན་དུས་ད་སེམས་ཀྱི་ཞི་བདེ་སྒྲུབ་ཡག་དེ་འཛམ་བུ་གླིང་སྤྱི་ཡོངས་ལ་ ཕལ་ཆེར་སེམས་ཀྱི་ཞི་བདེ་སྒྲུབ་ཡ་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་ཞི་བདེ་སྒྲུབ་ཡ་བཟོ་ཅིག་རེད། སངས་རྒྱས་པའི་ཆོས་ཀྱིས་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་སངས་རྒྱས་ལ་སྨོན་ལམ་བརྒྱབ་ནས་སེམས་ཀྱི་ཞི་བདེ་ཕྲན་བུ་ཕྲན་བུ་ད་མི་འདྲ་བ་ཡོད་རེད་མ་གཏོགས་གཙོ་བོ་གཙོ་བོ་དེ་རང་གི་རྒྱུད་ཀྱི་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ངོས་ཟིན་པ་བྱས་ནས། དེའི་གཉེན་པོ་ག་རེ་ག་རེ་ཡིན་པ་དེ་ངོ་ཤེས་པ་བྱས་ནས་གཉེན་པོའི་ཕྱོགས་དེ་གོང་དུ་སྤེལ། ཨ་ནི་སེམས་ཀྱི་ཞི་བདེ་དཀྲུག་ཡོང་མཁན་ཕྱོགས་དེ་ག་ཚོད་ཐུབ་ཐུབ་ཀྱིས་ཤུགས་ཆུང་རུ་གཏོང་ཡག་བྱེད་ཀྱི། གང་ལྟར་སེམས་ཀྱི་སྦྱོང་བརྡར་སྤྲད་ནས་སེམས་ཀྱི་ཞི་བདེ་སྒྲུབ་ཡག་བྱེད་དགོས། ཤེས་སོང་། ཟེར་བ་འདི་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་སྤྱིར་མི་རྒྱ་གར་གྱི་ད་སེམས་ཁམས་རིག་པ་རེད། ད་རྒྱ་གར་གྱི་སེམས་ཁམས་རིག་པ་ད་གིན་ཞུས་པ་ནང་བཞིན་རེད། ཉམས་ཆག་ཞེ་དྲག་ཕྱིན་ཚར་རེད། ད་ང་ཚོ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་དེ་ད་ལྟ་ཡོད་བསྡད་པ་ཅིག་ད་སངས་རྒྱས་པའི་ཆོས་ལ་ཆ་བཞག་ནས་འཛམ་བུ་གླིང་གི་ད་གཙོ་བོ་རྒྱ་ནག་རེད། ད་ག་ནང་བཞིན་གྱི་ཉི་ཧོང་ལ་སོགས་པའི་ནང་པའི་ཡུལ་གྲུ་ཁག་འབར་མ་ལ་སོགས་པའི་ནང་པའི་ཡུལ་གྲུ་ཁག་དེ་ཡི་དེ་བྱས་ནས་ད་ནང་པའི་ཡུལ་གྲུ་ད་མང་པོ་ཡོད་རེད། ཕལ་ཆེར་ད་དུང་ཕྱུར་མང་པོ་ཅིག་ད་ནང་པ་ཡོད་རེད། ཡོད་རེད་དེ་ཡིན་ནའི། དཔལ་ནཱ་ལེནྡྲའི་ཨེ་ནི་མཁས་པའི་དབང་པོས་བརྩམས་བཞག་པའི་གཞུང་འདི་ཡི་འདི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་བཞིན་ནས་མར་ཚིག་འགྲེལ་བརྒྱབ། འདི་རྩོད་པའི་བརྡར་ཤ་བཅད། འདི་འདྲ་ཞིག་གི་ཐོག་ནས་སློབ་ཁྲིད་ཡོད་བསྡད་པ་འདི་བོད་གཅིག་པོ་མ་གཏོགས་མི་འདུག་པ། དེ་སྔ་བོད་ནས་ཆེན་པོ་ཧོར་གྱི་ཡུལ་ལ་མར་དར་ནས་སོག་པོ། སོག་པོའི་ནང་དངོས་གནས་དྲང་གནས་ཀྱི་ད་ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་ཨེ་ནི་པའི་སློབ་སྦྱོང་བྱས་ནས་འདི་འདྲའི་གི་བསྟན་འཛིན་གྱི་སྐྱེས་བུ་མང་པོ་བྱུང་ཡོད་རེད། དཔེར་ན་ང་རང་རང་ཆ་བཞག་ནས་ང་ཆུང་ཆུང་སྒང་ལ་ཡར་མཚན་ཞབས་གདན་ས་གསུམ་གྱི་གྲྭ་ཚང་བདུན་ནས་མཚན་ཞབས་བདུན་ཡོད་རེད། སེ་ར་བྱེས་ཀྱི་མཚན་ཞབས་དེ་སོག་པོ་ཞིག་ཡོད། དངོས་གྲུབ་མཆོག་གཉིས་ཤོག་རེད། ཧ་ལས་པའི་ཕྱག་ལས་ཡག་པོ་རེད། ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། སྟོང་ཉིད་ཀྱི་ལྟ་བ་ལ་ཡ་དང་པོ་གཅིག་ཡ་ག་སོག་རེད་བོད་ཀྱི་དབྱིངས་རུ་བསླབ་མཁན་དེ་ཁོང་ཡིན། ད་འདུག་སེ་རེད། དངོས་གནས་དྲང་གནས་མཁས་པ་ཆེན་པོ་ཡོད་རེད། ད་བར་སྐབས་ནས་དཔེ་ཉམས་ཚར་བ། ད་སྐུ་མདུན་སྐུ་གོང་མའི་སྐུ་ཚེ་སྨད་ཟེར་བ་ནས་ད་དུས་རབས་19པའི་1920 ཨེ་འདི་བ་ནས་སོག་པོའི་གྲྭ་རྒྱུན་ཆད་པ་རེད། ཨེ་ནི་1930ནང་ལོགས་ལ་སོག་ཡུལ་ད་དགོན་པ་ཁག་དེ་ཞེ་པོ་ཅིག་གཏོར་བཤིག་ཕྱིན་བྱས་ཕལ་ཆེར་སློབ་གཉེར་ཐེ་བའི་དགེ་འདུན་ཕལ་ཆེར་100000་ད་རྩ་མེད་ཕྱིན་འདུག་བ། ད་འདུག་ཕྱིན་པ་རེད། ད་དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་ད་དུས་ད་ལྟ་བར་དུ་འཛིན་བསྡད་མཁན་འདི་བོད་པ་གཅིག་པོ་རེད་ཤག་ནང་པ་དུང་ཕྱུར་མང་པོ་ཡོད་པའི་ནང་ནས་ད་བོད་པ་གཅིག་པོ་མ་གཏོགས་སུ་གཅིག་མི་འདུག་བ། ཨེ་ནི་ཚད་མའི་སྐོར་ཆ་བཞག་ན་བོད་པ་གཅིག་པོ་རེད་མ་གཏོགས་གཞན་སུ་གཅིག་གིས་ཚད་མའི་སྐོར་ལ་ཅིག་སློབ་ཁྲིད་བྱེད་ཡག་གི་ལུགས་སྲོལ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་ང་ཚོ་བོད་པ་ཞིག་གི་ངོས་ནས་འདི་ང་ཚོའི་ཆོས་ཡིན་ཟེར་ནས་ཞེན་ཁོག་སྐད་ཆ་མ་རེད། འཛམ་བུ་གླིང་སྤྱི་འདི་སྒང་ལ་སངས་རྒྱས་པའི་ཆོས་འདི་གལ་ཆེ་ཆགས་བསྡད་ཡོད་རེད། འདི་འདྲའི་གལ་ཆེན་པོ་བརྩིས་བསྡད་ཡག་གི་སངས་རྒྱས་པའི་ཆོས་འདི་གནས་དགོས་ན། བོད་གངས་ཅན་གྱི་ལྗོངས་ལ་དུས་ད་ལྟ་བར་དུ་བདག་པོ་རྒྱབ་བསྡད་པའི་ཨེ་ནི་སངས་རྒྱས་ཀྱི་ཆོས་འདི་ད་དངོས་གནས་འཛམ་བུ་གླིང་སྤྱི་ལ་མཁོ་བ་ཅིག་ཆགས་བསྡད་ཤག་ད་དེའི་ནང་ནས་ད་འཛམ་བུ་གླིང་སྤྱི་ལ་ཡ་ཤེས་ཡོན་གྱི་ཐོག་ནས་ཅིག་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་ཅིག་ཕ་གི་ད་འབད་རྩོལ་ཅིག་བྱས་ཡོད་དུས། སེམས་ཁམས་རིག་པའི་སྐོར་ལ་ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་སོང་ཨ། སེམས་ཀྱི་ཞི་བདེ་དཀྲུག་མཁན་ཁོང་ཁྲོ། ཨ་ནི་འདོད་ཆགས། ང་རྒྱལ། སེར་སྣ། ཕྲག་དོག་ཟེར་དེ་དེ། ད་ནང་ཤེས་པའི་ནང་གི་ད་རིགས་ཤིག་རེད་པ། ད་དེ་དག་གི་གཉེན་པོ་ཨ་ནི་བྱམས་པ། སྙིང་རྗེ། ཅིག་བཟོད་པ་ཟེར་དེ་ཚོ་སྤྲད་དེ་ནང་བསམ་བློའི་ནང་ནས་ཡོང་དགོས་ཡ་ཅིག་རེད་པ། དེ་ཡི་དེ་དོ་སྣང་ཡོང་བ་ལ་ཨོ་སྙིང་རྗེ་སྒོམ་དགོས་སྙིང་རྗེ་སྒོམ་དགོས་བྱས་ནས་ཚར་100ཐམ་པ་1000ཐམ་པ་ལབ་ནས་ཕན་གྱི་མ་རེད། སྙིང་རྗེ་ཟེར་ཡ་དེ་རྒྱུ་དང་རྐྱེན་ག་འདྲ་ཞིག་འདུག་རེད་པ། དེ་དེ་ཤེས་པ་བྱས། ཨོ་ཞེ་སྡང་ཡང་དེ་དེ་བཞིན་ཁོའི་རྒྱུ་དང་རྐྱེན་དེ་ཡི་དེ་ག་འདྲ་ག་འདྲ་ཞིག་འདུག་པ། དེ་ཡི་དེ་ཤེས་པ་བྱས་ཏེ། དཔེར་ན་ལུས་ཀྱི་ནད་ན་ཚ་ཆ་བཞག་ནས་ན་ཚ་བཏང་གི་ཟེར་ལབ་པ་ད་ག་ཨེ་ད་དེ་ཕུར་ཕུར་བཏང་བྱས་བསྡད་ཀྱི་མེད་པ། ན་ཚ་དེ་ག་རེ་བྱུང་བ་རེད། ཨོ། ན་ཚ་དེ་རྒྱུ་དང་རྐྱེན་ག་རེ་ག་རེ་འདུག་ག་དེ་ཡི་དེ་ཤེས་པ་བྱས་ནས་ཨེ་ནི་རྒྱུ་དེ་ཕར་འགོག་ཐབས་བྱེད་ཡ། རྐྱེན་སེལ་ཐབས་བྱེད་ཡ་འདུག་བྱས་ནས་ད་ན་ཚ་དྲག་ག་བཟོ་གི་ཡོད་རེད། དེ་ནང་བཞིན་བྱས་ནས་ནང་སེམས་ཀྱི་ཞི་བདེ་དཀྲུག་ཡོང་མཁན་གྱི་ཨེ་ནི་ཁོང་ཁྲོ་ལ་སོགས་པ་དེ་ཡི་དེ་རྒྱུ་དང་རྐྱེན་ག་འདྲ་ག་འདྲ་སེ་ཡོང་གི་འདུག་ག་ཨོ་དེ་ཡི་དེ་ཤེས་པ་བྱས་ནས་ དེའི་གཉེན་པོའི་ཕྱོགས་དེ་ལ་ཨེ་ནི་གོམས་འདྲིས་བསྟེན་ན་ཨེ་ནི་ཁོ་རང་བཞིན་གྱིས་ཤུགས་ཆུང་འགྲོ་བསྡད་ཅིག་འདི་རེད་པ། ཟེར་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། Hygiene of physical, similarly, hygiene of emotion. དགོས་རེད། འདི་བཤད་བསྡད་ཡོད། ས་འདི་འདྲ་ཡིན་དུས་ཙང་ནས་ད་སེམས་ཀྱི་ཞི་བདེ་ཡོང་ཡག་དེ་སེམས་ཁམས་རིག་པའི་གནས་ཚུལ་ཤེས་པའི་ཐོག་ནས་ཨེ་ནི་བོད་སྐད་ད་སྦྱོང་བརྡར་སྤྲོད་ཡག་ཅིག་གི་མ་གཏོགས་འགྲོ་ས་ཡོད་མ་རེད། ཁབ་བརྒྱབ་ནས་ཕན་གི་མ་རེད། གཤག་བཅོས་བྱས་ནས་ཕན་གི་མ་རེད། ཌྲག་ཟས་ནས་ཕན་གི་མ་རེད། ཆང་ཨ་རག་བཏུང་ནས་ཕན་གི་མ་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་འདི་འདྲ་དེ། འཛམ་བུ་གླིང་གི་མི་དུང་ཕྱུར་70སྤྱི་ལ་མཁོ་བསྡད་པ་ཅིག་དང་སྤྱི་ལ་ཁྱབ་ཡག་ཅིག་རེད་འདུག་བ། ས་འདི་འདྲ་ཡིན་དུས་སངས་རྒྱས་པའི་གཞུང་བོད་གངས་ཅན་གྱི་ད་གང་ལྟར་ག་ཟེར་དགོས་རེད། བོད་ཀྱི་མི་རབས་འདི་མི་རིགས་འདི་ཡི་བདག་པོ་བརྒྱབ་ནས་ཡོད་བསྡད་པའི་ད་ཤེས་ཡོན་འདི་ད་འཛམ་བུ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཡག་གི་དུས་ལ་བབས་ཤག་ད་འཛམ་བུ་གླིང་སྤྱི་ལ་ཕར་ཞབས་འདེགས་སྒྲུབ་པ་ལ་སྔོན་ལ་ང་རང་ཚོ་ཕ་མེས་ནས་ནང་པ་ཡིན་མཁན་སོ་སོས་དེའི་དེ་བདག་པོ་ཡག་པོ་ཞིག་བརྒྱབ། མགོ་ཚོས་པ་བྱས། གཞི་ནས་ནི་དོན་བརྗོད་པ་དོན་མཐུན་པ་གསུང་བ་རེད། རང་ལ་རྒྱུས་ཡོད་དང་ཉམས་མྱོང་ཡོད་པ་ཞིག་ཐོག་ནས་ཨེ་ནི་གཞན་ལ་ཡར་རོགས་བྱེད་ཐུབ་དགོས་པ། ཡིན་ནའི་དེ་གཞན་ལ་རོགས་བྱེད་སའི་གཞན་ཟེར་དེ་ནང་ལོགས་ལ་ནང་པ་གཅིག་པོ་མ་རེད་པ། འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70ཙམ་ཡོད་པའི་ནང་ནས་དུང་ཕྱུར་10ལྷག་ཙམ་ཆོས་དད་མེད་པ་རེད། ད་དུང་ཕྱུར་60ཙམ་ནང་ལོགས་ལ་ཡང་ཨེ་ནི་ཆོས་དད་ཡོད་པའི་སྐད་ཆ་རེད་དེ། ད་ཆོས་དད་མེད་མཁན་དེ་མང་པོ་ཞིག་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་སེམས་ཁམས་རིག་པ་འདི་མི་ལ་ཕར་ཅིག་བགོ་བཤའ་རུ་བརྒྱབ་ནས་མི་ལ་ཕར་ཅིག་ཕར་ག་ཚོད་རེད། ཞབས་འདེགས་སྒྲུབ་པ་ལ་ནང་པའི་ཆོས་དང་འབྲེལ་ནས་བཤད་པ་ཡིན་ན། ནང་པ་མེད་མཁན་ཚོ་ལ་འབྲེལ་བ་ཡོད་མ་རེད། ཕན་མ་རེད། ཨ་ཡ། བྱས་ཙང་ཀ་ལ་དྭགས་ཀྱི་ཐལ་སྒྲ་དེ་ཧབ་ཆུ་རྒྱག་འདུག་བ། ལ་དྭགས་སུ་ལབ་པ་ད་རི་སྐམ་པོ། ཨེ་ནི་ཐལ་ལ་ཚུགས་ཚུགས་འདི་ཚོ་ལ་བྱེད་ཀྱི། ད་དེང་སང་ད་ཏོག་ཙམ་ཕྱིན་ཤག་ད་ཏོག་ཙམ་ཕྱིན་ཤག་བྱས་ཏེ་འོ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་དུས། སེམས་ཁམས་རིག་པ་ནང་པའི་གཞུང་ནས་གསུངས་བཞག་པ་འདི་སྡེ་ཚན་ལོགས་སུ་ཕྱེ། ཆོས་དང་མ་འབྲེལ་བྱེད་བྱེད། ནང་པའི་ཆོས་དང་མ་འབྲེལ་བྱེད་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཤེས་སོང་ང་། དེ་དང་ཆབས་ཅིག་ད་ལྟ་གྲུབ་འདི་ཁ་སང་མི་ཞིག་ལབ་ཚར་རེད། ད་བྱས་ན་འོ་ད་ག་ད་ལྟ་གྲུབ་ནང་ནས་སྤྱི་ཡོངས་ཀྱི་ད་མིའི་རྣམ་དཔྱོད་ལ་ཡང་ཕན་ཐོགས་ཡོང་བསྡད་ཡག་གི་ལྟ་གྲུབ་རིགས་གཅིག་འདུག་ག་ད་ཁ་སང་ལབ་ཡ་དེ་རེད། ཀོན་ཊམ་ཕི་སིག་སི་ཟེར་དེ་གྲས་དེ་ད་འདྲ་པོ་ཞེ་པོ་ཆགས་ཡོང་གི་ཡོད་རེད། འོ་ད་དེ་ཚོའི་གྲས་དེ་ནང་ཆོས་དང་མ་ནང་ཆོས་ཀྱི་ནང་ལ་སེམས་ཁམས་རིག་པ་དེ་ཨ་ནི་ག་སོགས་རིག་པའི་གི་སེམས་འདུལ་བའི་གདུལ་བྱའི་སེམས་ཀྱི་རྣམ་གཞག་དེ་གཅིག་གསུངས། དེ་འདུལ་བྱེད་ཀྱི་གཉེན་པོའི་ཕྱོགས་དེ་ཡིན་དེ་ཨ་ནི་ལྟ་གྲུབ་དང་འབྲེལ་བའི་སྐོར་དེ་གསུངས་ཡོང་གི་ཡོད་རེད་བ། དེ་ད་ང་ཚོ་དེ་སྡེ་ཚན་ལོགས་སུ་ཕྱེ་ནས་སེམས་ཁམས་རིག་པའི་སྐོར་དེ་ལོགས་སུ་ཅིག་ཕྱེ། ཨ་ནི་ལྟ་གྲུབ་ཀྱི་ནང་ནས་སྡེ་ཚན་གཅིག་དེ་དམིགས་བསལ་ཐད་ཀར་ད་སངས་རྒྱས་པའི་ཆོས་དང་མ་འབྲེལ་དེ་དེ་སྡེ་ཚན་ལོགས་སུ་ཅིག་ཕྱེ་བྱས། འོ་ད་འདུག་བསམ་ད་ང་ཚོ་འབད་རྩོལ་བྱེད་ད་འདུག་བྱེད་དགོས་རེད། ཙི་ལ་ད་ཁྱེད་རང་ཚོ་དེ་དེ་ང་ད་ཕ་མེས་ནས་ད་ནང་པ་སངས་རྒྱས་པའི་ཆོས་པ་རེད། ཨེ་འདི་ཁྱེད་རང་ཚོ་ད་ཕ་མེས་ནས་ཁ་ཆེ་ཆོས་བརྒྱུད་བྱེད་མཁན་མུ་སི་ལིམ་ཁྱེད་རང་ཆོས་བརྒྱུད་བྱེད་མཁན་ཁྱེད་རང་ཚོ་ཆ་བཞག་ནས་ནང་པའི་ཆོས་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་མ་རེད། ད་ཅིག་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡག་བཟོ་འདྲ་ཅིག་གི་བྱམས་པ་སྒྲུབ་ཡག་བཟོ་འདྲ་ཅིག་གི་སྙིང་རྗེ་གོང་འཕེལ་གཏོང་ཡག་བཟོ་འདྲ་དེ་ཚོའི་གྲས་དེ་ད་ཐུན་མོང་རེད། མུ་སི་ལིམ་ཆོས་ནང་ལོགས་ལ་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཚོའི་གྲས་ད་ཐུན་མོང་དེ་ཡོང་ཆོག་གི་རེད་པ། གཞན་རྩ་བའི་ད་ནང་པའི་ཡང་གཞི་ག་སོགས་རིག་པའི་གི་ལམ་དང་འབྲས་བུའི་རྣམ་གཞག་དེ་ནི་ཁོ་རང་ཟུར་དུ་རེད། དེ་དགོས་མ་རེད་པ། ད་དེ་མིན་གྱི་ད་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པའི་རྣམ་གཞག་དེ་ཁྱེད་རང་ཚོ་མུ་སི་ལིམ་གྱི་སློབ་ཕྲུག་ཚོ་ཡིན་ནའི་དེ་ངེས་པར་དུ་དོ་སྣང་བྱས་ན་ཕན་ཐོགས་ཡོད་རེད། ཤེས་སོང་ང་། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ཁ་སང་རོབ་ཙམ་ལབ་པ་ནང་བཞིན་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་དངོས་གནས་དྲང་གནས་ཀྱི་ད་ཚན་རིག་པ་མཁས་དབང་རྣམ་དཔྱོད་ཅན་དེ་ཚོའི་གྲས་ཀྱིས་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོས་དེ་ལ་དྭགས་ལ་ཁྱེད་རང་ཚོ་ད་ག་ད་ཞོར་ལ་ད་བསླབ་ཐུབ་ཡ་ཅིག་ཆགས་བསྡད་དུས་ཙང་ནས། ཅིག་ག་སོགས་རེད། སེམས་ཁམས་རིག་པའི་དུས་ཚོད་སེམས་ཁམས་རིག་པའི་སྐོར་དུས་ཚོད་ཏོག་ཙམ་བསླབ་ཐུབ་ནས་ཕན་ཐོགས་ཡོད་རེད། གོ་སོང་ང་། ད་འདི་འདུག་སེ་ཅིག་བཤད། ད་དེ་འདྲའི་འདྲ་བོའི་འཛམ་བུ་གླིང་བདེ་སྐྱིད་ལྡན་པ་ཅིག་བྱམས་བརྩེ་ལྡན་པའི་འཛམ་གླིང་ཅིག་ཡོང་ཡག་གི་དོན་དག་ལ་ཨེ་ནི་སེམས་ཁམས་རིག་པའི་རྣམ་གཞག་གི་ཐོག་ནས་ཨེ་ནི་སེམས་ཀྱི་བདེ་སྐྱིད་སྤྲད་མཁན་གྱི་ ཀུན་རྟོག་རིགས་ག་འདྲ་ག་རྣམ་རྟོག་རྟོག་པའི་རིགས་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་ངོ་སྤྲོད་བྱེད་ཡ་དང་། དེའི་གཉེན་པོའི་ཕྱོགས་དེ་དེ་ངོ་ག་སོགས་ད་གང་ལྟར་དེ་སེམས་ཀྱི་ཞི་བདེ་ཡོང་ཡག་གི་རྒྱུ་རྐྱེན་དང་སེམས་ཀྱི་ཞི་བདེ་དཀྲུག་མཁན་གྱི་ཨ་ནི་བློ་ཡི་རིགས་དེ་ཚོའི་གྲས་དེ་ད་སེམས་ཁམས་རིག་པའི་རྣམ་གཞག་སློབ་སྦྱོང་བྱས་ནས་ཅིག་ཤེས་ཡོང་དགོས་རེད་པ། ད་དེ་འདྲའི་གི་སློབ་སྦྱོང་བྱེད་དུས་ཙ་ནས་སློབ་སྦྱོང་བྱེད་ཐབས་དེ་ངས་ཁ་སང་དུ་ལབ་ཡ་དེ་རེད། བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་ཚོའི་མི་ད་མང་པོ་ཅིག་ཕལ་ཆེར་ད་ཉམས་ལེན་རང་ཁ་ཐུག་དགོངས་པ་བཞེས་ནས་གསུངས་བཞག་པ་ཅིག་རེད་འདུག་ག། ཨ་ནི་རྒྱ་གར་གྱི་གྲུབ་ཆེན་80་ཨ་ནི་དེ་ཚོའི་གྲས་མང་པོ་ཅིག་གིས་དོ་ཧ་ཟེར་དེ་ཚོའི་གྲས་དེ་གང་ལྟར་ཅིག་ཉམས་རྟོགས་ཀྱི་ཐོག་ནས་རང་གི་ནི་ཉམས་མྱོང་གི་ཐོག་ནས་མ་ཨ་ནི་མགུར་མ་རུ་མ་བཞེས་ནས་གསུངས་བཞག་པ་དེ་འདྲས་ཀྱི་དོ་ཧ་ཟེར་ཚོའི་གྲས་དེ་འདྲས་རེད་འདུག་ག། ད་དེ་ཚོའི་གྲས་དེ་ཕལ་ཆེར་གང་ཟག་སྒོས་བཙན་རེད་ཤག། ད་བསྟན་པ་སྤྱི་བཙན་བྱས་ནས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་བསྐོར་ཡ་ནས་བཟུང་ཅིག་ཨ་ནི་ཤེར་ཕྱིན་གྱི་ཆོས་འཁོར་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་མདོ་སྡེ་དགོངས་འགྲེལ་དང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པ། འོ་ད་དེ་འདྲས་ཀྱི་གཞུང་དེ་ཚོའི་གྲས་དེ་བསྟན་པ་སྤྱིའི་དབང་དུ་བྱས་ནས་གསུངས་བཞག་པ་ཅིག་རེད་ཤག། ད་དེའི་དགོངས་འགྲེལ་རྒྱ་གར་མཁས་པའི་རྒྱ་གར་མཁས་པ་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་བརྩམས་བཞག་པའི་གཞུང་འདི་ཡི་དེ་ད་བསྟན་པ་སྤྱི་བཙན་གྱི་ད་གཞུང་ཆགས་བསྡད་ཀྱི་ཡོད་རེད། གཞུང་འདི་ཡི་དེ་ཡོང་སྟངས་དེ་ཨ་ནི་གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ། ཀླུ་སྒྲུབ་ཀྱི་རིགས་ཚོགས་ནང་ནས་ཡོད་རེད་ལ། ཨ་ནི་བཞི་བརྒྱ་པའི་ནང་ལ་ཆ་བཞག་ན་དེའི་ཚེ་དེའི་དུས་ཀྱི་མུ་སྟེགས་པའི་གྲུབ་མཐའ་ག་འདྲ་ག་འདྲ་ཡོད་པ་ཆད་པར་སྨྲ་བ་དང་ནས་བཟུང་བ་ཅིག་གིས་ཨ་ནི་རྟག་པར་སྨྲ་བ་དེའི་རིགས་མར་རིམ་པས་མར་གསུངས་ནས་དེ་ལ་དགག་བཞག་གནང་ཡོང་འདུག་བ། རྩོད་པ་གནང་ཡོང་འདུག་བ། བྱས་ཙང་རྒྱ་གར་མཁས་པའི་གཞུང་གི་འགྲོ་སྟངས་འདི་གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་ཟེར་ནས། ད་དེ་ལ་ཡང་ཨ་ནི་རིགས་ལམ་འདི་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སློབ་དཔོན་དབྱིག་གཉེན་གྱི་ཚད་མ་རང་ལས་མཁས་པའི་ད་གང་ལྟར་སློབ་མ་ཨ་ནི་ད་གཙོ་བོ་གཅིག་དེ་སློབ་དཔོན་ཕྱོགས་གླང་ཡིན་པ་རེད། ཨ་ནི་ཕྱོགས་གླང་གིས་ཚད་མའི་གཞུང་ཟུར་དུ་མཛད། ཚད་མ་ཀུན་བཏུས་མཛད། ད་ཚད་མ་ཀུན་བཏུས་ཀྱི་དགོས་པ་དེ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་དེ་བཞིན་སྐྱོབ་ཟེར་གསུངས་བཞག་དེའི་རིགས་ཐོག་ནས་དགོས་པ་དེ་འདྲ་ཅིག་གི་དོན་དག་ལ་ཡང་ཚད་མའི་གཞུང་འདི་མཛད་པ་རེད། ད་དེ་གི་དགོངས་འགྲེལ་ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པས་ཨ་ནི་ཚད་མ་སྡེ་བདུན་ཟེར་ནས་གསུངས་བཞག་པ་ད་དེ་གི་དེ་དངོས་གནས་ཧ་ལས་པ་རེད་ཤག། ང་ཚོ་བོད་ཡིག་ནང་ལ་ཆ་ཚང་ཡོད་རེད། རྒྱ་ཡིག་ནང་ལ་མི་འདུག་ག། སློབ་དཔོན་ཕྱོགས་གླང་གི་རིགས་དགུ། ཚིགས་བཅད་གཅིག་དང་ཚིག་ལྷུག་གཅིག་གཉིས་འདུག་བསམ་བྱུང་། དེ་འདྲ་གཅིག་རྒྱ་ཡིག་ནང་ལ་སྔ་མོ་ནས་བསྒྱུར་ཡོད་རེད། གཞན་ཚད་མའི་གཞུང་རྒྱ་ཡིག་ནང་ཁྱོན་ནས་མི་འདུག་བ། བོད་ཡིག་གཅིག་པོ་རེད་ཤག་དེ། བྱས་ཙང་འོ་ད་འདི་ང་ཚོ་བོད་པའི་ཕལ་ཆེར་དངོས་གནས་ཅིག་རང་གི་པའི་ནོར་བུ་བཟོ་ཆགས་འདུག་བ། འཛམ་བུ་གླིང་གཞན་དག་སུ་གཅིག་ལ་མེད་དེ་ངེས་ཅིག། ཤེར་ཕྱིན་ལྟ་བུ་རྒྱ་ནག་ལ་ཡོད་རེད། ཡ་དེ་འདྲ་རེད། ད་ང་ཚོ་ཚད་མའི་གཞུང་བོད་པ་རང་ལ་མ་གཏོགས་མེད་དེ་ངེས་ཅིག། ད་འདི་བོད་ལ་ཡ། ཨ་ནི་ཚད་མའི་གཞུང་དེ་དེ་བསྒྱུར་བ། ཚད་མའི་གཞུང་གཙོ་ཆེ་དེ་དེ་བསྒྱུར་བ་དང་ཆབས་ཅིག་ཨ་ནི་བོད་རང་གི་མཁས་པ་ཅིག་ཕྱྭ་པ་ཆོས་སེང་ལ་སོགས་པ་དེ་ཚོའི་གྲས་ཀྱིས་ཨ་ནི་རིགས་ལམ་གྱི་རྟགས་གསལ་གཏོང་སྟངས་དེ་སྲོལ་ཅིག་བཏོད་པ་དེ་ཕལ་ཆེར་ཡིན་ས་རེད། ཨ་ནི་ས་པཎ་གྱིས་ཨ་ནི་རིགས་གཏེར་མཛད་བྱས་ཞེ་པོ་ཡག་པོ་འདུག་ག། ཚད་མའི་སྐོར་ལ་ཡག་པོ་ཞེ་པོ་འདུག་ག། སོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་ལྟ་རྟགས་གསལ་གཏོང་ཡག་དེ་ཕལ་ཆེར་རྟགས་གསལ་གཏོང་ཡག་དེ་བོད་སྐད་ནང་ལོགས་ལ་ཁོ་ད་ལོ་བརྒྱ་ཕྲག་མང་པོ་ཅིག་གི་ད་ལ་ཡ་དེའི་དེ་པའི་ཁྲིགས་པའི་གོམས་ཨ་ནི་བྱང་ཆུབ་ནི་ཁོ་རང་འགྲོ་སྟངས་ལས་སླ་པོ་ཞེ་པོ་ཞིག་འདུག་ག། ད་དེ་རྒྱ་ཡིག་ནང་ལ་དེང་སང་ཅིག་གཞི་ནས་ཁ་ཤས་ཀྱིས་ད་ཅིག་རྟགས་གསལ་གཏོང་ཡག་ཅིག་རྒྱ་ཡིག་ནང་ལ་ཅིག་བཟོ་གི་ཡོད་རེད། ཨ་ནི་དབྱིན་ཇིའི་སྐད་ནང་ལོགས་ལ་ཁ་ཤས་ཀྱིས་ཅིག་ད་བཟོ་གི་ཡོད་རེད། ང་ཚོ་བོད་སྐད་ནང་ལོགས་ལ་ཡ་ད་ཧ་ལམ་ད་ལོ་སྟོང་ཕྲག་ནང་ལ་ཡ་དེའི་དེ་མ་ག་སོགས་རེད་སྲོལ་རུ་ཅིག་ཡ་ཆེ་ཆེ་ཨ་ནི་དེའི་དེ་ད་དུས་ད་ལྟ་བར་དུ་ང་ཚོ་གོམས་འདྲིས་ཡོད་བསྡད་པ་ཞིག་རེད་བ། དེ་འདྲས་ཀྱི་རིགས་ལམ་དེ། ཁོ་གང་ལྟར་ཤེས་བྱའི་རྣམ་གཞག་ཁོ་གཏན་ལ་ཕབ་ཡག་གི་ཁོ་ར་ག་སོགས་རེད། ད་རིགས་ལམ་ཟེར་ནས་རིགས་པའི་ལམ་ཟེར་གསུང་གི་འདུག་བ། རིགས་ལམ་ཟེར་ནས་གསུང་གི་ཡོད་རེད་ལ། ཁོ་དངོས་གནས་ཅིག་ཤེས་བྱའི་གནས་གང་དང་གང་ཡིན་ནའི་ཁོ་གཏན་ལ་འབེབས་ཡག་གི་ཐབས་ལམ་ཅིག་རེད་མ་གཏོགས་དེ་ཆོས་རང་དེ་མ་རེད་བ། ཤེས་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་བར་སྐབས་ལ་རྒྱ་གར་སླེབས་ནས་ད་སུམ་རྟགས། བརྗོད་བྱ་སུམ་རྟགས་སྐོར་རྟགས་གསལ་བཏང་ནས་ལབ་བསྡད་ཡག་རེད་བོ། ཡང་ཅིག་གསོ་བ་རིག་པའི་སྐོར་རྟགས་གསལ་བཏང་ནས་ལབ་ཡག་བཟོ་རོ། དེ་འདྲའི་ད་དེ་རིང་ཁ་སང་གཞི་ནས་ཅིག་སྲོལ་བཏོད་ཡོད་པ་རེད། ཨ་ནི་རྡ་རམ་ས་ལ་བུ་གསོ་ཁང་ལ་ཡ་ཚན་རིག་གི་ཨ་ནི་སློབ་ཚན་ཚོས་ཚན་རིག་སློབ་ཕྲུག་ཚན་རིག་སློབ་སྦྱོང་བྱེད་མཁན་ཚོས་ཚན་རིག་གི་ ད་བརྗོད་བྱ་ཚན་རིག་བྱས་ཁོ་ད་བོད་སྐད་མིང་ཚིག་ནང་ལོགས་ལ་ཆ་ཚང་བསྒྱུར་མེད་པ་ཡིན་དུས་ཙང་ནས་མིང་ཚིག་འདི་དབྱིན་ཇིའི་ཚིག་འདི་བེད་སྤྱོད་བྱས། དཔེ་གསར་ཞེ་པོ་ཞིག་འདུག་དབྱིན་ཇིའི་ཚིག་འདི་བེད་སྤྱོད་བྱས་ནས་འོ་ད་དེ་ཡིན་ན་དེ་མི་འཁྱག་ཚར་ཟེར་ནས་ཨ་ནི་འཆམ་ཐབས་གཏོང་གི་ཡོད་རེད། ཨ་ནི་ཁོ་ད་དེ་ཚིག་འདི་མིང་ཚིག་ཁོ་དབྱིན་ཇིའི་མིང་ཚིག་འདི་བྱས། བྱས་ཙང་འོ་དེ་ཚོའི་གྲས་འདི་འདི་ཁོ་རིག་གནས་ཤེས་བྱ་ཤེས་བྱ་རིག་པའི་གནས་མཐའ་དག་ལ་འདི་དཔེ་ཁྱབ་ཐུབ་ཡག་ཅིག་རེད་ཤག་གཅིག་བྱས་ན་ངས་ཁྱེད་རང་ཚོ་སྔས་མ་གཅིག་ལབ་ཡོད་ན་མེད་ན། ཟླ་ཉིན་གཞེས་ཉིན་ལོ་རེད་པས། ང་ཚོ་མི་གའི་འབྲས་སྤུངས་ལ་ཡ་ཚན་རིག་ཚོགས་འདུ་ཚོགས་པ་ཡིན་པ། ཚན་རིག་ཚོགས་འདུ་ཚོགས་ནས། དེ་དུས་མི་གའི་ཚན་རིག་ཚོགས་འདུ་ཨ་འདྲ་མི་གའི་ཁོ་ཚོ་ཚན་རིག་པ་ཁོ་ཚོ་གྲས་ཨ་འདྲ་མངའ་ཁོངས་ཕལ་ཆེར་ད་དགོང་དག་མེད་འགྲོ་བྱས་ནས་ཆོས་ར་ནས་ཆོས་ར་ཚུགས་བསྡད་པ་རེད། ལྟ་སྐོར་དེ་འདྲ་ཕྱིན་འདུག་བ། དེའི་སང་ཉིན་དེ་ང་དེ་བ་ཐུག་དགའ་པོ་ཞེ་པོ་ཅིག་དེ་འདྲའི་གི་ད་ལྟ་རིགས་ལམ་གྱི་ཐོག་ནས་དཔྱད་པ་བྱས་བརྡར་ཤ་བྱས་ནས་དེ་གའི་དོན་གཏན་ལ་ཕབ་ཡ་དེ་ཞེ་པོ་ཅིག་ཡག་པོ་འདུག་དེ་ཡིན་ནི་ཅིག་ཚན་རིག་གིས་མཚོན་པའི་ཨ་ནི་གང་ལྟར་སྤྱིར་བཏང་གི་ཨ་ནི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་དེ་ཨ་ནི་ཐབས་ལམ་དེ་བསྟེན་ཐུབ་ཀྱི་མ་རེད་པས། ཐབས་ལམ་དེ་འཇགས་ཐུབ་ཀྱི་མ་རེད་པས། དེ་འདྲ་བཤད་མཁན་བྱུང་། དེ་ངེས་པར་དུ་ཡོང་གི་རེད། ཨ་ནི་ང་ཚོས་དེ་ཡང་ད་བོད་པའི་ཅིག་སློབ་ཕྲུག་ཁ་ཤས་ཀྱིས་འདི་ཡང་ད་དེང་སང་ད་ལག་ལེན་སྐྱེལ་གྱི་ཡོད་རེད། དེ་འདྲའི་སྐད་ཆ་བྱུང་། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ཅིག་གི་ད་མ་ག་ཚོད་མིན་དེབ་ཚུར་བཤུས་བྱས་ཅིག་ལབ་བཞག་མཁན་བྱེད་པ་ཡིན་ན་དེབ་ཅིག་ནང་ཅི་ཞིག་འདུག་ཟེར་འདི་མ་རྒྱུགས་སྤྲོད་བྱེད་ཐུབ་ཟེར་བྱས། ཨ་ནི་སོ་སོས་མ་མི་སྐད་བཤད་པ་ཡིན་ནི་ཅི་ཅིག་ཡ་ཡ་གསུང་དགོས་ཅི་ཅིག་མེད་མེད་གསུང་དགོས་ཟེར་དེ་ཙམ་མ་རྒྱུགས་སྤྲོད་བྱེད་མཁན་ཞིག་ན་རིགས་ལམ་དགོས་ཡ་སྐད་མི་འདུག་བ། ཁོ་ལུང་ལ་བརྟེན་པ་རེད་པ། ད་ལུང་དོན་དཔྱད་ཡག་ཞིག་གང་སླེབས་པ་ཡིན་ན་ད་རིགས་པ་ལ་བརྟེན་དགོས་རེད་བ། རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ད་འོ། ཤེས་བྱའི་གནས་གང་དང་གང་ཡིན་ནའི་ཁོ་རིགས་ལམ་གྱི་ཐོག་ནས་མར་ཁྲིད། རིགས་ལམ་གྱི་ཐོག་ནས་ཨེ་ནི་སློབ་མ་རང་ཉིད་ཀྱི་བློ་ལ་ཡང་ངེས་པ་ཅིག་ཨེ་ནི་གང་ལྟར་རིགས་ལམ་གྱི་ཐོག་ནས་འགྲོ་དགོས་བྱུང་ན་དཔེར་ན་ཁྱེད་རང་ཚོ་དེ་རྟགས་གསལ་བཏང་པའི་ཁ་ཐུག་ལ་ཡར་ལངས་དུས་ཙང་ནས་ཚ་འུར་ཞིག་ཏུ་བྱེད་མི་འདུག་བྱེད་འདུག་ཨ། སོ་སོ་ཁུངས་སྐྱེལ་དགོས་པ་ལ། རེད་བ། ཞེས་གསུངས་པའི་ཕྱིར་ལབ་པ་གཅིག་པོ་གིས་འགྲིག་གི་མ་རེད། ད་ཁོ་སྔོན་ལ་གཅིག་ད་མ་གཞི་མང་ཆེ་ཞེས་གསུངས་པའི་ཕྱིར་ཟེར་འདུག་བ། ད་དེ་ཞེས་གསུངས་པའི་ཕྱིར་ལབ་པ་ད་ཁྱབ་པ་མ་བྱུང་ཟེར་ལབ་ཡ་བྱུང་ན་ཡག་པོ་ཡོད་ད། ཤེས་སོང་། གསུངས་ད་གསུངས་ཡོད་རེད་དེ། དེ་ལབ་ཐུབ་པ་དགོས་རེད་ད། ང་རང་ཚོ་ནམ་རྒྱུན་ཡང་ད་གྲྭ་ས་ད་ས་ད་ལུང་ཅིག་དྲངས་ན་ལུང་། ལྷག་པར་དུ་སོ་སོའི་ཡིག་ཆའི་ལུང་དྲངས་ན་ད་ཁྲིམས་འགལ་ཡིན་པའི་བཟོ་ཞིག་འདུག་ག་ད་དེ་མོ་བ་རེད་ཡ། དེ་མོ་བ་རེད་ད། གང་ལྟར་ལུང་དྲངས་པ་ཡིན་ནའི་ལུང་དེ་ལ་རྒྱབ་རྟེན་རིགས་པ་དགོས་རེད་མ་གཏོགས་ད་མི་ཤིན་ཏུ་ལྐོག་གྱུར་ཞིག་མིན་ན་གནས་ཚུལ་ཁག་ཁག་རེད། གཞན། མཐོང་བ་མངོན་གྱུར་དང་ཨ་ཅང་ཅང་། ཨེ་ནི། ཅུང་ཟད་ལྐོག་གྱུར་གྱི་རྣམ་གཞག་བཤད་པ་ཡིན་ནའི་ཁོ་ལུང་ལ་བརྟེན་ནས་འགྲོ་དགོས་བྱུང་ན་ཁག་པོ་ཞིག་རེད་ད། ཤེས་སོང་ང་། ཨེ་ནི་བཅོམ་ལྡན་འདས་ཀྱི་དགོངས་པ་དེ་འགལ་གྱི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡིན་ནའི་བརྟག་དཔྱད་བྱེད་གསུངས་པ་རེད་བ། ང་ཚོ་བོད་གངས་ཅན་ལྗོངས་ཀྱི་མཁས་པ་སོ་སོས་མཛད་བཞག་པའི་གཞུང་དེ་ལ་ཡང་ལུང་ཅིག་དྲངས་བྱས་དེ་ལས་འགལ་ཆོག་གི་མ་རེད་ཟེར་ལབ་ན་ནོར་འཁྲུལ་རེད་བ། མཁས་པ་ཚད་ལྡན་ཅིག་མཛད་པ་ཡིན་ན་དེ་ལ་རྒྱབ་རྟེན་རིགས་པ་དགོས་རེད་བ། རིགས་པ་ག་རེ་ཡིན་ན་མཐར་མངོན་སུམ་དུ་གཏུགས་དགོས་རེད་བ། རེད་བ། མྱོང་བ་ལ་གཏུགས་དགོས་རེད་བ། བྱས་ཙང་ཆོས་ཀྱི་འགྲོ་སྟངས་དེ་འདྲ་ཅིག་ཡོད་པ་ཅིག་ལ་ང་རང་ཚོས་དེ་རྐྱང་རྐྱང་བཟོས་བྱས། ཨེ་ནི་ལུང་ཙམ་ལ་སྐྱབས་སུ་མཆི། ད་འདུག་ཕྱིན་ན། ཨེ་ནི་གང་ཟག་སུ་ནས་ད་ངའི་པཱ་ལགས་ཟེར་གི་ཨ་མ་ལགས་ཟེར་གི་ཟེར་གང་འགྲོ་འགྲོ་བྱེད་ཀྱི་ད་ཨེ་ནི་ཤེས་སོང་། ཨེ་ནི་པཱ་ལགས་ཨ་མ་ལགས་དངོས་གནས་མཁས་པ་ཇི་ལྟར་བྲིས་པ་རེད་དེ། པཱ་ལགས་ཨ་མ་ལགས་ཡིག་རྨོངས། ག་གེ་ཤེས་ཡོན་མེད་དེ་ངས་སངས་རྒྱས་པའི་ཆོས་དད་པ་ནི་ཡོད་རེད། འོ་ན་ཤི་ག་གེ་མེད་དེ་ངས་ཤེས་པ་ཡིན་ན། ཨེ་ནི་པཱ་ལགས་གསུང་གི་ཨ་མ་ལགས་གསུང་གི་ཟེར་ནས་ཕན་ཐོགས་ཀྱི་མི་འདུག་བ། ཤེས་སོང་བ། བྱས་ཙང་ཀ་རྒྱ་གར་མཁས་པའི་གཞུང་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་རྗེ་རིན་པོ་ཆེ་གིས་གསུང་ཡག་དེ་དངོས་གནས་རྒྱུ་མཚན་འདུག་ག་དེ་བཞིན་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཟེར་ནས་གསུངས་ཤག་ཀུན་ལ་ཟེར་ཡག་དེ། ང་དབུ་མ་པ་ཡིན་ཟེར་ནས་དབུ་མའི་གཞུང་གཅིག་པོ་མིན་པ་བྱས། དེ་དང་སེམས་ཙམ་པས་དབུ་མའི་གཞུང་ལ་ཡ་དབུ་མ་པའི་ལྟ་བ་ལ་ཡ་ག་འདྲ་སེ་དགའ་པོ་སྐྱེ་གི་འདུག་བ། རེད་བ། ད་ལྟ་དེ་དང་དེས་མཚོན་པའི་གང་ལྟར་ཅིག་ཨེ་ནི་ནང་པའི་གཞུང་ལ་ཡ་མུ་སྟེགས་པའི་ཨེ་ནི་གཞུང་གི་ག་འདྲ་སེ་དགའ་པོ་སྐྱེ་གི་འདུག་བ། མུ་སྟེགས་པ་གྲུབ་མཐའ་སྨྲ་བ་ཚོ་ག་འདྲ་སེ་དགའ་པོ་སྐྱེ་གི་འདུག་བ། དེ་བསམ་བློ་ག་པར་བཏང་འདུག་བ། རྒྱུ་མཚན་ག་རེ་འདུག་བ། བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་ནས་ས་དགེ་བཀའ་རྙིང་གི་ད་རིས་སུ་མ་ཆད་པའི་མཁས་པའི་སྐྱེས་བུ་དེ་འདྲས་ཀྱིས་ད་མཛད་བཞག་པའི་གཞུང་ཆེན་མོའི་འགྲེལ་པ་དེ་ཚོའི་ནང་ལོགས་ལ་ཡ་མི་འདྲ་མི་འདྲ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། དཔེར་ན་གོ་རམས་པ་དང་ཤཱཀྱ་མཆོག་ལྡན་དེ་ཚོས་རྗེ་རིན་པོ་ཆེ་ལ་དགག་པ་ཡོད་རེད། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་སྟག་ཚང་ལོ་ཙཱ་བས་རྗེ་རིན་པོ་ཆེ་ལ་དགག་པ་ཡོད་རེད། ཞེ་དྲག་གལ་ཆེན་པོ་རེད། དགག་པ་ཚོའི་གྲས་བལྟས། དེ་རྒྱུ་དགོངས་པ་ག་རེ་བཞེས་འདུག་བ། རྒྱུ་མཚན་ག་རེ་རེད་འདུག་བ། མི་ཕམ་གྱི་ད་ ག་ས། ད་ལྟ་དབུ་མ་རྒྱན་གྱི་འགྲེལ་པ་དེ་ལ་རྗེ་རིན་པོ་ཆེ་དགའ་པོ་ཏོག་ཙམ་ཡོད་རེད། འོ་ད་དེ་འདྲ་གི་མཁས་པའི་དབང་པོ་ཚོས་འདུག་དགག་པ་སྐྱོན་ཡག་འདྲ་འདུག་ག་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་རྗེ་རིན་པོ་ཆེ་ལ་དགག་པ་སྐྱོན་ཡག་དེ་སེལ་ཡག་ཡོད་རེད་ཟེར་ནས་ཕར་མ་བཞག་བྱས་དེ་བལྟས། དེའི་རྒྱུ་མཚན་ག་རེ་བཀོད་འདུག་ག་རྒྱུ་མཚན་ག་འདྲ་ཞིག་འདུག་ག་དེ་ཁུངས་ག་རེ་འདུག་ག་དེ་སྒྲ་ཇི་བཞིན་པ་ཁས་བླངས་ན། གཞུང་ཚད་ཐུབ་གཞན་དང་ཨ་ནི་འགལ་འདུ་འགྲོ་གི་འདུག་མི་འདུག་ག་འདུག་བསྡུར་བྱས་ད་བསམ་བཏང་དེ་དཔེ་གལ་ཆེན་པོ་རེད། ཤེས་སོང་། བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེར་བལྟས་ད་ཅིག་རབ་བྱུང་ཕོ་མོ་ཙམ་མ་ཡིན་པའི་ད་ཁྱེད་རང་ཚོ་མི་སྐྱ་བུ་མོ་ཚོས་ད་རིགས་ལམ་སྦྱངས་ནས། ཨེ་ན་ད་དེ་གི་ཡང་ད་བློན་ཆེན་གྱི་རེད། ད་དེ་ད་གཙོ་འཛིན་གྱིས་དེ་གསུངས་སོང་བ། ད་ལ་དྭགས་ནང་གི་སློབ་གྲྭ་གཞུང་གི་གཞུང་ག་ས་ད་གཞུང་གི་གཞུང་བཙུགས་ཀྱི་སློབ་གྲྭ་ཚོ་ནང་ལོགས་ལ་ད་རིགས་ལམ་བསླབ་ཡག་ད་དེ་ཚོའི་གྲས་འདུག་བྱེད་ཀྱི་ཡིན་ཟེར་ནས་དེ་གི་གསུང་གི་འདུག་ག་དཔེ་ཡག་པོ་རེད། ད་ཁྱེད་རང་ཚོ་གོ་སྐབས་འདི་ཟིན་ནས་ཡིན་གཅིག་མིན་གཅིག་ཨ་ནི་རིགས་ལམ་སྦྱངས་ནས་ཤེས་སོང་། ཨ་ནི་དཔེ་ཆ་ཡག་པོ་ཞིག་ད་གོ་བ་ཡག་པོ་ཆགས་ཐུབ་པ་ཅིག་འདི་བྱེད་ཤོག་ཨ། ཤེས་སོང་། ང་ཚོ་ད་སྤྱི་ཚོགས་ནང་ལ་ད་བཙན་བྱོལ་བའི་ནང་ལ་ཡ་ཨ་ནི་ཚོས་རྟགས་གསལ་གཏོང་ཡག་འགོ་བཙུགས་ནས་ད་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། ཤེས་སོང་། ད་ལོ་ཕལ་ཆེར་16་17དཔེ་ཆ་བལྟས་ནས་དགེ་བཤེས་ཐོན་ཡོང་གི་ཡོད་རེད། འདི་ཉིན་བཞི་ཉིན་ལོ་ཡིན་པ་ཡོད། ང་མ་གི་ད་བན་ད་ར་གཞིས་ཆགས་ལ་ང་མ་གི་གཅིག་སླེབས་རེད། དེ་དུས་མ་གི་བན་ད་ར་སློབ་གྲྭ་ཆུང་ཆུང་ཞིག་འདུག་དེ་སྤུ་གུ་ཚོས་རྟགས་གསལ་བཏང་ཡག་ཅིག་ངས་དུས་རྟགས་གསལ་བཏང་པ་རེད། ཡག་ཐག་ཆོད་བཏང་གི། ཁོ་ཚོའི་དགེ་རྒན་དེ་མི་གྲྭ་ཆས་གོན་འདུག་པ། རྫིག་པོ་ཞེ་པོ་ཞིག་འདུག་སྔོན་ལ་ཕོ་ཡིན་མོ་ཡིན་མ་ཤེས་པའི་བཟོ་ཞིག་འདུག་མི་ཞེ་པོ་ཞིག་འདུག་པས། རབ་བྱུང་ཕ་ཡིན་འགྲོ་རབ་བྱུང་མ་ཡིན་འགྲོ་མ་ཤེས་པའི་བཟོ་ཞིག་ཨེ་སྐད་ཆ་བཤད་པ་དང་ཨེ་ནས་ཨེ་ཟེར་ནས་ཨེ་ནས་རབ་བྱུང་མ་ཡིན་པ་དེ་ཤེས་སོང་། ཤེས་སོང་། རྟགས་གསལ་ཡག་པོ་ཞེ་པོ་བཏང་འདུག་ཨ། དཔེ་ཡག་པོ་འདུག་བསྔགས་བརྗོད་ཆེན་པོ་བྱས་པས། དེ་ད་ལྟ་སྒྲོལ་མ་གླིང་སློབ་སྦྱོང་བྱས་བཞག་པ་རེད་ཤག་ཁམས་ནས་ཡིན་ས། དེ་ཙང་བསྔགས་བརྗོད་ཞེ་དྲག་བྱས་པས། འོ་ད་ང་ཚོ་འདི་ཚོ་འདུག་ཐོན་ཡོང་གི་ཡོད་ད། བྱས་ཙང་ཁྱེད་རང་ཚོ་ལ་དྭགས་བཙུན་མའི་དགོན་པ་ཚོས་གཞུང་ཆེན་བལྟས། མཚན་ཉིད་བལྟས་དཔེ་གལ་ཆེན་པོ་རེད། ཨ་ནི་རབ་བྱུང་མ་ཡིན་པའི་ཨ་ནི་ཁྱེད་རང་ཚོ་ཨ་ནི་མི་སྐྱ་ཕོ་མོ་ཚོ་ཡིན་ནའི་ཡིན་གཅིག་མིན་གཅིག་ལྟ་དགོས་པ་རེད། སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་བདག་པོ་རྒྱག་མཁན་དེ་ཁྱིམ་ཚང་སོ་སོས་བདག་པོ་རྒྱག་ཡ་དེ་རེད་འདུག་བ། དཔེར་ན་ཇུ་ཌེ་ཛིམ་ཟེར་ཡ་དེ་ཟིན་མཁན་དེ་ཁྱིམ་ཚང་སོ་སོའི་ནང་ལོགས་ལ་སོ་སོའི་ཇུ་ཌེ་ཛིམ་གྱི་དཔེ་དེ་ཅིག་ག་སོགས་ད་དུས་རྒྱུན་བྱེད་ཡ་བཟོ་འདྲ་ཅིག་དུས་ཆེན་བྱེད་ཡ་བཟོ་འདྲ་ཅིག་དེ་ཚོ་དེ་མང་པོ་ཅིག་ཁྱིམ་ཚང་སོ་སོའི་ནང་ལ་བསླབ་བྱས་འདུག་ཟེར་ནས་མི་རབས་ནས་མི་རབས་དཀའ་ངལ་ཆེན་པོའི་འོག་ལ་ད་སྲུང་སྐྱོབ་བྱེད་བསྡད་པ་རེད། བྱས་ཙང་ང་རང་ཚོས་ཁྱིམ་ཚང་སོ་སོ་དངོས་པོ་གཅིག་པོ་དེ་དག་བསམ་བཏང་ནས་ཀྱི་ཆགས་པ་ཡིན་ན་ཨེ་ནི་ཁྱིམ་གྱི་སྤུ་གུ་དེ་ཨེ་ནི་དེང་དུས་ཀྱི་ཤེས་ཡོན་དེ་འདྲ་ཞིག་ལ་ད་སློབ་སྦྱོང་བྱ་ཞིག་དང་ཅིག་དཔེ་ཆ་ཐོག་ལ་དོ་སྣང་ག་གེ་མེད་པ་ཆགས་འགྲོ་བསྡད་རེད་པ། ཨེ་ནི་དགོན་པ་ཁག་དེ་ཡིན་ན་གཞུག་གུ་ལྟག་ཆུ་ཆད་པའི་རྫིང་བུ། ཨེ་ནི་ང་ཚོ་དེ་འདྲའི་བཤད་སྲོལ་ཡོད་རེད་ད། ཁྱིམ་ཚང་གཅིག་གི་སྤུ་གུ་གཅིག་ལྐུགས་ཚོད་ཚོད་བཟོ་འདྲ་ཅིག་ཡོད་པ་ཡིན་ན་ད་དེ་གྲྭ་པ་བཟོས་ན་ཡག་གི་རེད་ཟེར་བཟོ་འདྲ་ཡོང་གི་འདུག་བ། རེད་པ་ཡ། ཅེས་མི་ཚང་ནང་འདུག་ཟེར་ན་ད་མི་ཚང་ཡག་པོ་ལྟོ་གོས་ལས་ཀ་བྱ་བྱེད་ཐུབ་མ་རེད། ཀ་ལྐུགས་ཚོད་ཚོད་རུ་བྱུང་བ་ཡིན་ན་ཨེ་འདི་དགོན་པ་ཡར་བཞག་བཞག་ན་ཨེ་ཁོ་ཅིག་འགྲིག་འགྲོ་ཟེར་འདི་བྱེད་འདུག་བ། དངོས་གནས་བྱས་ན་རིག་པ་ཡག་ཤོས། དངོས་གནས་དྲང་གནས་ཀྱི་སྤུས་ཀའི་རྣམ་དཔྱོད་ཡོད་མཁན་དེ་ད་ཁྱེད་རིག་པ་ཡག་པོ་ཞེ་དྲག་ཡོད། ད་དེ་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཡག་པོ་བྱེད་ཐུབ་ས་རེད་ཟེར་ནས་ཨེ་ནི་དགོན་པ་ལ་བཏང་དགོས་ཟེར་བརྗོད་དེ་དེ་གོ་ལྡོག་རེད་ཟེར་ཞུ་འདུག་བ། བྱས་ན་ད་དེ་སྤྱིར་བཏང་མང་ཚོགས་ནང་ལོགས་ལ་ཡང་སྤྲོ་བ་སྐྱེ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ང་ཚོ་ད་ལ་དྭགས་ནང་ལ་ཡ་ད་བར་སྐབས་དངོས་གནས་ཅིག་དོ་སྣང་རུ་ཡ་གསར་པ་སླེབས་བྱས་ཞེ་དྲག་ཡག་པོ་འདུག་བཀའ་དྲིན་ཆེ་ཟེར་གྱི་ཡིན། ད་ཡང་མི་དེ་མ་སོང་ནས་ཨ་གསར་ཡོད་ཡག་བཟོ་འདྲ་མེད་པ་བྱས། ད་མ་གཞི་ཁོ་དཔེ་ཆ་ཡག་པོ་ཞིག་ཁྱེད་རང་ཚོ་བསླབ་བྱས་རྟགས་གསལ་བཏང་དེ་འདུག་གོམས་པ་ཡིན་ན། ཨེ་ནི་ཁོ་རིམ་པས་རིམ་པས་རིམ་པས་འདི་ཡ་ཅིག་བྲོ་བ་ཁ་ཡོང་དུས་ཨེ་ནི་དཀའ་ལས་ཁག་ཡ་མེད་དེ་བ། ད་ལམ་སང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཆེད་དུ་བསམ་བློ་མ་འཁོར་ནས་ངས་མི་ལ་ཡ་བཟོ་ལྟ་བཟོས་བཟོ་ལྟ་བཟོ་ཅིག་ཡང་འདི་བྱུང་ནས་འགྲིག་པ་རེད་ཤེས་སོང་ཨ། ངས་སང་ཉིན་རྟགས་གསལ་བཏང་ནས་མི་གཅིག་གིས་ཁྱོད་རང་ཚོ་རྟགས་གསལ་བཏང་ནས་བཟོ་ལྟ་ཏོག་བཟོས་སོང་ངས་ལྟད་མོ་ལྟོས་ཨ་བསམ་པ་ཞིག་བྱས་བྱས་ཡང་གཞུག་གུ་གོ་སྐབས་བྱུང་སོང་ཨེ་ནི་ཕར་བཟོ་ལྟ་བཟོས་བྱས། ཕལ་ཆེར་སུ་རེད། རྒན་ལྷུན་གྲུབ་བརྩོན་འགྲུས་རེད་པས། ལྷུན་གྲུབ་བརྩོན་འགྲུས་ལགས་གཞུག་གུ་ཁྲིམས་ཤིག་གནང་རོགས། ཁྲི་པ་གནང་རོགས། ལྷུན་གྲུབ་བརྩོན་འགྲུས་ད་གཅིག་རེད། སུ་ཡིན་ན་གཅིག་ཐོག་མ་དགེ་བཤེས་བཞག་པའི་ཁ་ཐུག་ནས་སྨོན་ལམ་ད་དམ་བཅའ་སྨོན་ལམ་ལ་ཡ་ག་ད་རྟགས་གསལ་བཏང་ག་ཕེབས་དུས་ཙང་ནས་ཞེ་པོ་ཅིག་གི་རྟགས་གསལ་ངར་པོ་ཞེ་པོ་ཅིག་ཐུག་བྱས་ལོ་ཐང་རེ་ཞིག་རྟགས་གསལ་བཏང་གི་ཡོད་རེད་ས། གཞུག་གུ་ཡང་དགེ་བཤེས་ཐོན་ནས་པ་ར་ཡོད་ས་ལོག་ལ་ཡ་ད་བཟོ་ལྟ་བཟོ་རེ་བྱས་འདི་ཡོང་གི་ཡོད་རེད་ད། བྱས་ཙང་ཁྱེད་རང་ཚོས་གཙོ་བོ་གཅིག་ད་ག་སོ་ང་རྒྱལ་དང་གཅིག་ཞེ་སྡང་ཟེར་འགྲན་སེམས་ཟེར་ཚོ་འགྲན་སེམས་གཉིས་ཡོད་ད། རེད་ད། ཅིག་སོ་སོ་གོང་དུ་སླེབས་ཡག་གི་དོན་དག་ལ་ཡ་མི་ལ་བསམ་ནག་བྱས་ནས་མི་ཡ་མ་ཡ་ག་སོ་རེད་བོད་ཀྱི་ཡར་རྒྱས་མ་འགྲོ་ཡག་ལ་བཀག་འགོག་བྱས་སོ་བྱས་པ་ཡིན་ན་དེ་འགྲན་སེམས་འདི་སྡུག་གི་དེ་རེད། ཤེས་སོང་ཨ། ད་འགྲན་སེམས་ཡག་ག་བྱོས་རེད། ད་མི་ཚོའི་ཡང་ཡར་རྒྱས་འགྲོ་ཡག་སོ་སོའི་གཞུག་གུ་མ་བསྡད་པ་ཅིག་གིས་དཔེ་འདྲ་འདྲ་ཡར་འགྲོ་གི་ཡིན་བསམ་པའི་དཔེ་སེམས་ནང་དུ་དཔེ་སྤོབས་པ་དང་ང་རྒྱལ་རུ་སྐྱེས་ནས་ཨ་ནི་ཨུ་ཚུགས་བརྒྱབ་ནས་སྦྱང་ཡག་དེ་དེ་འདྲའི་གི་འགྲན་སེམས་དེ་ང་བྱས་ན་ཡང་དག་པ་རེད་བསམ་གི། དེ་དང་ང་ཚོ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་དུས་དེ་འདི་ཡ་འདྲ་པོ་ཡོད་ད། འཕགས་པའི་དགེ་འདུན་གྱིས་ཨེ་ནི་བདེན་པ་མངོན་སུམ་དུ་མཐོང་ནས་ད་བྲལ་བ་མངོན་དུ་བྱས་ཤག་ད་ང་ཡང་དེ་ནང་བཞིན་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་སླེབས་ཡོང་གི་འདུག་བ། རེད་བ། དེ་སྡུག་ཅག་མ་རེད་བ། འགྲན་སེམས་དེ་སྡུག་ཅག་གི་མ་རེད་བ། དེ་ནང་བཞིན་ང་བྱེད་ཀྱི་ཡིན་ཟེར་ནས་སོ་སོ་གཞུག་གུ་མ་བསྡད་པ་བྱས་འགྲོ་གི་ཡིན་ཟེར་བསམ་བློ་བཏང་དེ་དཔེ་གལ་ཆེན་པོ་འདུག་བ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ང་ད་ནང་བཞིན་བྱས་དཔེ་ཆ་ཡག་པོ་ཞིག་ལྟོས་ཨ། ཨེ་ནི་ག་ལེ་ག་ལེ་ལ་ང་དེ་སྒྲུང་ཅིག་བཤད་ཡ་ཡོད། བོད་ལ་ཡ་དགོན་པ་གཅིག་ད་སྤྲེའུ་དཀར་མཛེས་རེད། དཀར་མཛེས་མི་བར་སྐབས་ད་རྒན་མཐུ་སྟོབས་བོད་ཀྱི་ཕར་ཕྱིན་པའི་སྐབས་རེད། ད་ག་ནང་བཞིན་གྱི་བོད་ཀྱི་ཁོ་རང་གི་སྤུན་ཀྱག་དེ་ཚོ་བླ་མ་བྱེད་པ་རེད། ཁོང་ཚོ་བྱས་ནས་མི་ཅིག་མང་ཚོགས་ལ་མ་ཅིག་སྔོན་ལ་བཙུན་མའི་དགོན་པ་དེ་ཚོ་གྲས་ལ་དཔེ་ཆ་བསླབ་ཡ། རྟགས་གསལ་བསླབ་ཡ་དེ་ཚོ་གྲས་རིགས་ལམ་བསླབ་ཡ་དེ་ཚོ་གྲས་བསླབ། ཨེ་ནི་མི་སྐྱ་ཕོ་མོ་ཚོ་ལ་དཔེ་ཆ་ཁྲིད་བྱས་ནས་མི་སྐྱ་ཕོ་མོའི་ནང་ལོགས་ལ་ཡ་དཔེ་ཆའི་གོ་རྟོགས་རོ་ག་རོ་ཅིག་སླེབས་པ་དེ་འདྲའི་བྱུང་འདུག་བ། ཉི་མ་གཅིག་འདི་བྱས་འདུག་བ། དཀར་མཛེས་དགོན་པ་ལ་ཡ་མཚན་ཉིད་སློབ་གྲྭ་ཟེར་ཅིག་ག་རེ་མཚན་ཉིད་གྲྭ་ཚང་གཞུང་ཆེན་ལྟ་གི་ཡོད་རེད། སྔགས་པ་གྲྭ་ཚང་གཞུང་ཆེན་ལྟ་གི་ཡོད་མ་རེད། ཆོ་ག་འདོན་བསྡད་ཡ་རེད། ཨེ་ནི་ཉི་མ་གཅིག་སྔགས་པ་གྲྭ་ཚང་གི་གྲྭ་པ་གཅིག་ཟེར་གི་འདུག་ས། ཨོ་ད་འདི་གྲོང་པ་ཚོ་དཔེ་ཆ་བསླབ་ཀྱི་མི་འདུག་ས། གྲོང་པ་ཚོ་དཔེ་ཆ་བསླབ་བཞིན་ང་ཚོ་གྲོང་ཆོག་ལ་ཕྱིན་པའི་ཁ་ཐུག་ལ་ཡ་ཁོ་ཚོས་དཔེ་ཆའི་སྐོར་སྐད་ཆ་འདྲི་བྱེད་ཅིང་ང་ཚོ་ལབ་ཡག་མེད་པ་བྱེད་ཅིང་ངོ་ཚ་བོ་ཞེ་དྲག་བྱེད་ཀྱི་ལབ་ཀྱི་མི་འདུག་ཟེར་ཟེར་ས། བྱས་ཙང་ཁྱེད་རང་ཚོ་དཔེ་ཆ་ཡག་པོ་ཞིག་བལྟས་ཤེས་སོང་ཨ། ཁྱེད་རང་ཚོ་ཁྱིམ་ལ་ཡ་ཅིག་དགེ་འདུན་པ་དེ་འདྲའི་ཞབས་བརྟན་སྒྲུབ་མི་དེ་འདྲའི་གདན་འདྲེན་ཞུས་པ་ཡིན་ན་ཨེ་ནི་ཡ་བཀའ་འདྲི་ཞུས་ཨེ་ནི་རྟགས་གསལ་གཏོང་དང་ཨེ་ནི་ཡག་པོ་ཆགས་ཡོད་རེད། དངོས་གནས་བྱས་ན་ད། དགེ་འདུན་པའི་མང་དག་ཞུ་དག་བཏང་དགོས་དེ་དེའི་ཚབ་དེ་ཁྱེད་རང་ཚོས་རྟགས་གསལ་ཡག་པོ་ཞིག་ཤེས་པ་བྱས། ད་ལྟ་དེ་དེ་གི་བདེན་བཞིའི་སྐོར་རྟགས་གསལ་བཏང་སོང་ཨ། ད་དེ་དང་སེམས་བསྐྱེད་སྐོར་རྟགས་གསལ་བཏང་སོང་ཨ། ད་དེ་དང་དེས་མཚོན་པའི་དེ་ཚོ་ཡག་པོ་ཤེས་པ་བྱས། ཨེ་ནི་ཞབས་བརྟན་སྒྲུབ་མཁན་པའི་སྐུ་རིམ་པ་ཚོ་གདན་འདྲེན་ཞུས། ཨེ་ནི་དེ་གསོལ་བ་ཞབས་ཏོག་ཡག་པོ་ཞིག་ཕུལ། ཨེ་ནི་གསོལ་ཇ་བཞེས་པའི་ཁ་ཐུག་དེ་ཨེ་ང་བཀའ་འདྲི་ཞུས་ཆོག་ཞེས་པའི་གུས་ཞབས་ཆེན་པོ་བྱས་ནས་ཨེ་ནི་བཀའ་འདྲི་ཅིག་ཞུས། ཨེ་ནི་མར་བཀའ་ལན་ཅིག་གནང་སོང་ན་འོ་ན་དེ་དེ་ཡོད་ཅན་དེ་ཡིན་ན་དེ་ཡིན་པའི་ཁྱག་ཐལ་ཟེར་ཅིག་ཞུས་དང་ཨེ་ནི། དེ་ཡག་པོ་ཡོད་ད་ཤེས་སོང་ང་། ང་ཚོ་དགོན་པ་ཡར་རྒྱས་གཏོང་ཡ་དེ་མང་ཚོགས་ཀྱི་གནོན་ཤུགས་སྤྲད་དགོས་ཀྱི་དངོས་གནས་ཡིན་ད་ང་དེ། གཞན་ཚང་མ་ལོག་གི་པས་ཅི་ཟེར་ལེགས་སོ་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ལབ་བཞག་ན་ཨེ་ནི་གྲྭ་པ་དཔེ་ཆ་ག་གེ་མ་ཤེས་མཁན་ཚོས་ཨེ་ནི་ཅིག་ཡིན་མདོག་མདོག་ཞིག་དེ་ཅི་ཆོག་ག་ཡ་དེ། སངས་རྒྱས་ཀྱི་ཆོས་ཞབས་འདྲེན་ཞུ་གི་འདུག་ག་ཤེས་སོང་ང་། ཟེར་དེ་ཞུ་དག་བཏང་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོས་ཞུ་དག་བཏང་དགོས་རེད། གོ་སོང་ང་། འདུག་སེ་བྱེད་ཨ། འདུག་སེ་ཡིན། ཙང་ཨ་འདྲ་པོ་འདུག་ད་མི་ཁྱེད་རང་ཚོས་དཔེ་ཆ་བལྟས་མགོ་འདོན་ད་ཁག་པོ་ཡོད་རེད། མགོ་འདོན་ཁག་པོ་ཡོད་རེད་ད་རིམ་པས་རིམ་པས་ཀྱིས་ཨེ་ནི་ཁོ་སྦྱང་ཡོང་དུས་ཙང་ནས་ལས་སླ་པོ་ཆགས་ཡོང་གི་རེད། གོམས་ན་སླ་བར་མ་གྱུར་བའི་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་རེད། ཨེ་ནི་བོད་ཀྱི་དངོས་གནས་ཅིག་དཔེ་ཆ་མཚན་ཉིད་ཁྲིད་ཡ་དེ་ད་ཡག་པོ་ཞེ་པོ་བཟོས་འདུག་ག་ཁ་དོག་དཀར་དམར་ནས་བྱས་ཁྲིད་རུ་ད། ལས་སླ་པོ་ཞེ་པོ་ཅིག་ཨེ་ནི་ཅི་བྱེད་ལ་ཟེར་ཡ་རུ་ཅིག་རྒྱུ་འབྲས་ཆེ་ཆུང་ཟེར་ཡ་རུ། ཨེ་ནི་དེ་ནས་མང་ཆེ་ཏོག་ཙམ་རྙོག་དྲ་ཚ་རུ་ཕྱིན་ནས་ཨེ་ནི་རྫས་ཆོས་ལྡོག་ཆོས་ཟེར་ཚུལ་དེ་མང་བྱས་ནས་ཨེ་ནི་དེ་ནས་ད་ག་རེ་ཟ་ཅི་ཚར་ནས་ཨེ་ནི་ད་ཕར་ཕྱིན་གཞུང་མང་དུ་ཁྲིད་འགྲོ་ཡ་ཅིག་གི་ཡོང་གི་ཡོད་རེད་བ། ཨོ་དེ་བོད་ཀྱི་མཁས་པ་ཚོས་ཡག་པོ་ཞེ་པོ་ཅིག་བཟོས་ཤག་དེ་ཁྲིད་སྟངས་དེ། ངས་ལས་དང་པོ་དང་ཅིག་ཁ་དོག་ཡོད་ན་དཀར་པོ་ཡིན་པའི་ཁྱག་ཏུ་ཟེར་རོགས་ཅིག་ལས་སླ་པོ་ཞེ་པོ་ཅིག་འདུག་ཅེས་ཨེ་ནི་ཡང་ག་ལེ་ག་ལེ་ག་ལེ་དོན་དག་དེ་ཡང་ཟབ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 ་ཕྱིན་བྱས་དཔེ་ཡག་པོ་རེད་ཤག་ཚང་དེ་འདྲ་ཡིན་དུས་ཨེ་ནི་ཁྱེད་རང་ཚོ་དེ་སེམས་ལ་ངེས་པ་བྱས་ཨེ་ནི་ཧུར་ཐག་བྱེད་ཤོག་ཨ། ཨེ་ནི་ད་ནི་ནམ་རྒྱུན་རྟག་པར་བཤད་དེ་དེར་ཁྱེད་རང་ཚོ་ནས་ཅིག་ང་རེ་ང་རེ་འདུག་སེ་ལབ་ནས་ལན་པོ་ད་མི་འདུག་མ་གཏོགས་མི་ཁྱེད་རང་ཚོ་ཁ་ལ་ཉན་པོ་ཞེ་དྲག་བྱས་སོང་ཞེ་དྲག་ཡག་པོ་ཡིན། ཁྱེད་རང་ཚོ་ལ་དྭགས་གནས་ཚུལ་ལ་ལ་དྭགས་ཀྱི་མིའི་དོན་དག་ང་འགན་ནི་གང་ཡོད་མ་རེད། ང་བཙན་བྱོལ་ཞིག་བསྡད་དེ་ཡོད་རེད། འགན་ཡོད་མ་རེད་དེ་ཡིན་ནའི་ད་ ཆོས་དང་ཟང་ཟིང་གི་འབྲེལ་བ་དང་དེ་འདྲས་ཀྱི་ཐོག་ནས་བྱས་ནས་ད་དད་པ་དམ་ཚིག་གཡོ་མེད་པ་ཞིག་ཡིན་པ་ཡིན་དུས་ཙང་ནས་ངས་ཡི་ལྷག་བསམ་བྱས་བཤད། ཁྱེད་རང་ཚོ་ཡིན་ནས་དངོས་གནས་དྲང་གནས་ཀྱི་དཔེ་བསམ་འཆར་བཤད་པ་དེ་དང་དུ་བླངས་ནས་ཧུར་ཐག་པ་ཐག་བྱས་སོང་། ཨ་ནི་བཀའ་དྲིན་ཆེ་ཟེར་གྱི་ཡིན། ཨ་ནི་ཁྱེད་རང་ཚོ་སྤུ་གུ་ཚོ། ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་འདི་མུ་སུ་མན་གྱི་སློབ་ཕྲུག་ཁྱེད་རང་ཚོ་དེ་ཁ་ཤས་སླེབས་ཤག་ཨ་ནི་ཁྱེད་རང་ཚོས་ད་ལྟ་ངས་ལབ་པ་བྱས་ནང་བཞིན་དེའི་སེམས་ལ་བཞག་ཨ་ནི་དོ་སྣང་བྱེད་ཨ། ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཡ་ཡ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།